ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་སྐྱིད་མེ་ཡིན། ཉེ་ལམ་ཟླ་བ་འདིའི་ནང་ལ་ཡང་བོད་ཕྲུག་ཁྱིམ་སྡེ་རེད། ད་ག་ནང་བཞིན་གྱི་སམ་བྷོ་ཊ་དབུས་བོད་སློབ་འཛིན་ཚོགས་དབུ་བརྙེས་ནས་དུས་དྲན་སྲུང་བརྩི་ཞུས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྐབས་དེའི་དུས་སུ་ལ་ཡང་ཅིག་སློབ་ཁག་དེ་དག་ནང་ལ་ཡང་ཕྱག་ལས་གནང་བྱས་ནས་ཞབས་ལོ་20འཁོར་མཁན་རེད། ད་ག་ནང་བཞིན་ཞབས་ལོ་25འཁོར་མཁན་རེད། དེ་འདྲའི་གི་དགེ་རྒན་རྣམ་པ་ཚོ་ལ་ཡང་ཆེ་བསྟོད་ཀྱི་གཟེངས་རྟགས་རེད། ཕྱག་འཁྱེར་རེད། དེ་འདྲ་ཡང་འབུལ་གནང་མཛད་ཡོད་པ་རེད། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་དམིགས་བསལ་ལེ་ཚན་དེའི་ནང་ལ་ཡང་དགེ་རྒན་ཁག་ཅིག་ལྷན་དུ་ཁོང་རྣམ་པ་ཚོའི་གི་མི་ཚེའི་ནང་གི་ཨ་ནི་ཅིག་ཕྱིར་མིག་དེ་ལ་ཡང་ཅིག་གཟིགས་བྱས་ནས་འདི་གའི་དེ་ཡང་ཕྱིར་དྲན་ཅིག་ཞུ་གི་ཡིན། ཐོག་མ་དེ་རྒན་ལགས་རྣམ་པ་ཚོ་ང་ཚོའི་ལས་རིམ་ནང་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དང་ཐོག་དེ་ལ་རྒན་ལགས་རྣམ་པ་ཚོས་ཀྱི་ཐོག་མར་རང་ཉིད་ཀྱི་ངོ་སྤྲོད་མདོར་བསྡུས་ཅིག་འདུག་སེ་གནང་ཞིག་ངའི་མིང་ལ་བྱང་ཆུབ་སྒྲོལ་མ། ཨ་ནི་ང་སམ་བྷོ་ཊ་སློབ་གྲྭ་ནང་ལ་སྡོད་ཀྱི་ཕྱིན་ནས་ལོ་22དང་ཟླ་བ་6ཕྱིན་པ་ཡིན། ཨ་ནི་ད་ལྟ་ཆ་ནས་ང་རྒན་དངོས་གནས་ཞུ་བྱས་ཨ་ནི་འདྲེས་བསྡད་ཡོད་ཞུ་ཡ་ཡིན། སྐུ་ཁམས་བཟང་། ངའི་མིང་ལ་མིག་དམར་ལྷ་མོ། ཨ་ནི་ད་ལྟ་ང་ལས་ཀ་དེ་མེས་དབོན་གཙུག་ལག་ཁང་གི་དཔེ་སྟོན་སློབ་གྲྭ་ལ་སྔོན་འགྲོ་དགེ་རྒན་གྱི་ལས་ཐོག་ལ་ལས་ཀ་བྱེད་བཞིན་པ་ཡིན། ང་ལས་ཀ་བྱས་ནས་ལོ་26ཅིག་འགྲོ་གི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་བདེ་སྐྱིད། ཨ་ནི་ང་ད་ལྟ་བོད་ཕྲུག་ཁྱིམ་སྡེ་གོ་པལ་པུར་ལ་ལས་ཀ་བྱེད་ཀྱི་ཡོད། ཚན་རིག་དགེ་རྒན་ཡིན། ལོ་20ལྷག་འགྲོ་སོང་། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་པད་མ་ཆོས་སྐྱིད་ཡིན་གྱི་ལ། ཨ་ནི་ང་གོ་པལ་པུར་ལ་1999ལོ་ལ་སླེབས་པ་ཡིན། ཨ་ནི་ད་ལོ་ལོ་21འཁོར་མ་འགྲོ་གི་འདུག་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་དཔལ་ལྡན་རིག་འབྱུང་། ང་ལ་དྭགས་བོད་ཁྱིམ་གཞི་རིམ་འོག་མའི་ནང་དགེ་རྒན་བྱེད་བཞིན་པ་ཡིན། ཨ་ནི་ངའི་སློབ་ཚན་ལྟེ་བ་དེ་ཨང་རྩིས་ཁྲིད་ཀྱི་ཡོད་ཟེར། རྒན་ལགས་ལྟ་བུ་ཆ་མཚོན་པ་ན་ད་ཐོག་མའི་ཆ་ལ་འདུག་བྱས་ནས་སློབ་གྲྭའི་ནང་འཛུལ་ཞུགས་གནང་སྟངས་དེ་རྒན་ལགས་ལྟ་བུ་བྱས་ན་ག་འདྲས་བྱས་ནས་འགོ་ཚུགས་པ་ཟེར། ང་རང་ལས་ཀ་འགོ་བཙུགས་ཡས་དེ་འདུག་སེ། ཨ་ནི་དང་པོ་འཛིན་གྲྭ་10པ་བར་དུ་ང་ལ་དྭགས་བོད་ཁྱིམ་ད་ག་རང་སློབ་སྦྱོང་བྱས། ཨ་ནི་དེའི་རྗེས་ལ་འཛིན་གྲྭ་11་12འདི་ང་རྡ་སྟེང་བོད་ཁྱིམ་ནང་སློབ་སྦྱོང་འདུག་བྱས་པ་ཡིན། ཨ་ནི་དེའི་རྗེས་ལ་མུ་མཐུད་ནས་ང་ཚོ་བོད་ཁྱིམ་གྱི་གོ་སྒྲིག་གནང་བ་ནང་བཞིན་དགེ་རྒན་འོས་སྦྱོང་གི་འདུག་སྦྱོང་བརྡར་ཞུས། ཨ་ནི་དེའི་རྗེས་ལ་ཨ་ནི་དགེ་རྒན་འོས་སྦྱོང་འདུག་གྲུབ་པ་དང་ཨ་ནི་ལ་དྭགས་བོད་ཁྱིམ་ད་ག་རང་ལ་འདུག་ཞབས་ཕྱི་ཞུ་བ་འདུག་བཅར་བ་ཡིན། ང་འཛིན་གྲྭ་10པ་བར་དུ་རྡ་ཤོད་སློབ་གྲྭ་བྱས། དེ་ནས་11་12རྡ་སྟེང་བྱས། དེ་ནས་ད་བོད་ནས་སློབ་སྦྱོང་ཡིན་ཙང་ད་རྡ་སྟེང་གི་བརྒྱུད་ནས་ང་ལ་སློབ་ཡོན་རག་དེ་ནས་ལོ་4གི་ཨར་ཨའི་བྷོ་པཱལ་ལ་ཨ་ནི་ཚན་རིག་ག་ཅིག་སྦྱངས། དེ་ནས་མ་ནས་ཁ་སང་ང་ཚོ་འདི་ཐོན་པ་དང་ད་ང་ཚོ་དགེ་རྒན་ག་ཅིག་འོས་སྦྱོང་ཆ་ཚང་ཚར་གྱི་ཡོད་ཙང་ལོ་4ག་ཅིག་ཨིན་ཊི་གྷི་རེ་ཊེཌ་ཀོར་སི་ཡིན་ཙང་དེ་ནས་བོད་ཕྲུག་ཁྱིམ་སྡེ་ནས་ཡི་གེ་འབྱོར་སོང་ར། ཡི་གེ་འབྱོར་ནས་ཨ་ནི་རྒན་ལགས་ད་ང་ཚོ་ལས་ཀ་བྱེད་དགོས་རེད་གསུངས་སོང་ར། ད་ལྟ་དགོས་མཁོ་འདུག་འོ་དེ་ནས་ཕྱིན་ལས་ཀ་དང་པོ་འོ་དེ་ནས་འགོ་བཙུགས་རེད། ད་ལྟ་ཡི་དེ་ལོ་20སོང་། ལགས་སེ། སྐབས་དེ་དུས་སྐབས་སུ་རྒན་ལགས་ཡང་ཅིག་ད་ལྟའི་དུས་ལ་ཡ་ལས་ཀ་ནང་འཛུལ་ཞུགས་བྱས་ལ་ཚུད་རྒྱུགས་བཏང་ཡ་དང་དེ་འདྲས་བྱས་ཡོང་གི་འདུག་ད་ལྟའི་དུས་སྐབས་དེ་དུས་སྐབས་སུ་དེ་འདྲས་ཡོད་མ་རེད། དེ་དུས་ང་ཚོ་ལ་ཚུད་རྒྱུགས་དང་དེ་འདྲས་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གི་ངའི་ཀོར་སི་བྱས་དེ། BSc B.Ed ར། Integrated Course། དགེ་རྒན་ཁོ་རང་གི་དེ་ད་ལག་འཁྱེར་འདྲ་བོ་ཆགས་འགྲོ་གི་ར། BSc B.Ed ལབ་ནས། ཨ་ནི་ང་ཚོ་དེ་ནས་བོད་ཕྲུག་ཁྱིམ་སྡེ་དབུ་འཛིན་ནས་དབུས་སྤྱི་ཁྱབ་ཡིག་ཚང་ནས་ཡི་གེ་འབྱོར་སོང་ར། འདི་ཡར་སླེབས་རོགས་གྱིས་གསུངས། ཨ་མ་པད་མ་ལྟ་བུ་ཆ་མཚོན་པ་ན་ད་ཐོག་མའི་ཆ་ལ་ལས་ཀ་གནང་ས་དེ་དང་ཤོས་དེ་ཁྱིམ་ཚང་ཨ་མ་ལགས་འདུག་བྱས་གནང་དང་ལ། ད་དང་ཤོས་ཉི་མ་དང་པོ་ཕྱག་ལས་གནང་བའི་སྐབས་སུ་ཨ་མ་ལགས་ཁྱེད་རང་ལ་ཚོར་བ་གང་འདྲས་འདུག་ཟེར། ང་གོ་པལ་པུར་དང་པོ་སླེབས་དུས་ད་ལོ་19འགྲོ་ཡིན། དེ་དུས་མེད་ང་ད་སྐབས་དེ་དུས་བོད་ནས་ཀྱི་སྤུ་གུ་མང་པོ་ཡོད་ཙང་མེད། ང་ཚོ་ལས་སྤུ་གུ་ཆེ་ཆེ་འདུག་ད་ལས་ཀ་འདི་ད་འཇོན་ས་མ་རེད་བསམ་མེད་བྱས་སེམས་ལ་ཚོར་བ་ཤུགས་ཆེན་པོ་སླེབས་སོང་། དེ་ར་ཡང་ལས་ཀ་ལ་དབྱིངས་སླེབས་ཤག་དང་པོ་ག་རེ་བྱུང་སོང་ལབ་ན། ཐོབ་སླེབས་དུས་ག་ལ་བད་ད་སོ་སོ་དེ་དུས་ང་ལོ་19རེད་ཤག་ཨ་ནི་སོ་སོ་དེ་ཆུང་ཆུང་འདྲ་བོ་བྱས། ཨ་ནི་ལས་ཀ་བྱེད་མཁན་ཚང་མ་ད་སོ་སོ་ལས་རྒན་པ་འདྲ་བོ་རྐྱང་རྐྱང་བྱས། ཨ་ནི་སྤུ་གུ་ལ་སློབ་ཁྲིད་བྱེད་དུས་ནས་སྤུ་གུ་ཁ་ཤས་བད་ང་རང་དང་འདྲ་འདྲ་ཡོད་ཀྱི་འདྲ་བོ་དེ་འདྲས་འདུག་ཨ་ནི་དེ་ཚོའི་སློབ་ཁྲིད་བྱེད་དུས་དང་པོ་སློབ་ཁྲིད་བྱེད་དུས་ག་ལ་དེ་སེམས་པ་ནང་ལ་ཞེད་སྣང་འདྲ་བོ་འཚེར་སྣང་འདྲ་བོ་དེ་ཞིག་སླེབས་མཁན་འདྲ་བོ་བྱས། ང་འདྲ་བོ་ཡིན་ན་བདེ་སྐྱིད་གླིང་ལ་སྔོན་མ་ནས་ཟློས་གར་དགེ་རྒན་ཅེས་བྱུང་མྱོང་མི་འདུག་ང་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་ས་རེད། དེ་སྔོན་ལ་ཁོ་རང་ཚོའི་སློབ་གྲྭའི་དགེ་རྒན་ཚོས་འགན་འཁྱེར་ཡིན་ཕྱིན། ང་སླེབས་པའི་སྐབས་སུ་ད་འཁྲུངས་སྐར་འདི་འཁེལ་གྱི་ཡོད་དུས་ག་ལ། དྲུག་ཅུ་དབྱངས་ལྡན་དང་ཨ་ནི་རྔ་རོལ་དེ་ཚོ་སྦྱོང་བརྡར་བྱེད་ཡས་འདྲ་བོ་ཞིག་རེད་ཤག་ཉི་མ་དང་པོ་དེ་ལ། གཞས་དེ་ཁོ་རང་ཚོས་སྔོན་ལ་ཏིས་ཅིག་བསླབས་བཞིན་འདུག་འོ་དེ་འཁྲབ་པའི་འདྲ་བོ་ཅིག་རེད། ལགས་སེ། ཡང་སྤྱིར་བཏང་གི་ཅིག་སྤུ་གུ་ནང་ནས་གཞས་རྒན་ལགས་ཀྱིས་བསླབས་བཞག་ཅིག་དགའ་མོས་ཆེ་ཤོས་འདྲ་བོ་ཅིག་ག་རེ་ཅིག་ཡོད་ན། སྔོན་མ་ང་ཚོ་ཟློས་གར་ཡོན་སྦྱོང་སྐབས་ལ་གཞས་མང་ཆེ། སྔོན་མ་ཡུལ་གྲུ་ཁག་གི་གཞས་དང་རྒྱལ་རབས་གཞས་དེ་འདྲའི་ཁ་ཤས་ཤིག་བསླབས་པ་རེད། དམིགས་བསལ་གཞས་དེང་དུས་གཞས་དང་དེ་འདྲའི་ལ་ང་ཚོ་དོ་སྣང་ཞེ་དྲག་བྱེད་ཡོད་མ་རེད། དེའི་སྐབས་སུ་ངེད་ཀྱིས་རང་གཞུང་གཅེས་འཛིན་ལབ་ནས་འོ་དེ་བསླབས་པ་དྲན་གྱི་འདུག་བྱེད་ཀྱི་འདུག་དེ་ལ་དེ་ཅིག་འབུལ་ལམ་ཞུ་འདུག་ང་། ཨེ་མ་ལན་ཅིག་གསོན་དང་། གཡུལ་ལས་རྣམ་པར་རྒྱལ་བའི་མངའ་བདག་ཆོས་ཀྱི་རྒྱལ། བོད་ཀྱི་ས་མཚམས་ན་ཡི། ཆེན་སྐྱོད་རྡོ་རིང་བཙུགས་བོད་མི་ལ་འཛིན། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ང་ད་རྒན་དཔལ་ལྡན་ལགས་ཡིན། རྒན་ལགས་ལྟ་བུ་ད་ཆ་མཚོན་པ་ན་ད་ལྟ་བར་དུ་འདུག་སེ་ཕྱག་ལས་གནང་བྱས་ལོ་20་ལྷག་ཞིག་ཆ་ཕྱིན་འདུག་གོ་ར་ལ། དེ་ནས་འདུག་གོ་སོ་རྒན་ལགས་ཁྱེད་རང་རང་ཉིད་ལ་འདུག་སེ་ཕྱག་ལས་གནང་བ་དེ་གས་ཅིག་མཚོན་དོན་ག་འདྲ་བོ་མཚོན་དགོས་ན། སོ་སོ་འདྲ་བོ་ཆ་བཞག་ན། ཨ་ནི་སློབ་སྦྱོང་བྱེད་ས་དེ་ཡང་ལ་དྭགས་བོད་ཁྱིམ་རང་བྱས། ཨ་ནི་བོད་ཁྱིམ་རང་ཆགས་ཡོད་རེད་བ། ཨ་ནི་ལོ་13་ལྷག་ཅིག་བོད་ཁྱིམ་ནང་ལོགས་ལ་སློབ་སྦྱོང་བྱས། ཨ་ནི་ད་ལྟ་ཡང་ལས་ཀ་བྱེད་ས་དེ་ཡང་ད་ལོ་20་ལྷག་དེ་ཨ་ནི་བོད་ཁྱིམ་ནང་རང་ལ་ཨ་ནི་ལས་ཀ་བྱེད་ཡས་ཀྱི་གོ་སྐབས་རག་དུས་ཙ་ནས་ཨ་ནི་དེ་ཅིག་གི་ད་སོ་སོ་ལ་སྤོབས་པ་གདེང་ཚོད་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཟེར་ཞུ་ཡས། ནོ། ད་རྒན་ལགས་ད་ལྟ་གསུངས་ནང་བཞིན་ལོ་20་དེའི་ནང་ལོགས་ལ་སོ་སོའི་གི་སློབ་སྦྱོང་བྱེད་ས་ནང་ལ་ཡ་ཕྱག་ལས་གནང་ཡ་གོ་སྐབས་ཅིག་བྱུང་བ་དེ་ལ་སྤོབས་པ་དང་གདེང་ཚོད་ཆེན་པོ་ཞིག་འདུག་གསུངས་སོང་ལ། ད་དེའི་ནང་ནས་འདོད་བློ་ཁེངས་ཤོས་འདྲ་བོ་ཅིག་ག་རེ་བྱུང་ཡོད་ན། ལ་དྭགས་ལབ་དུས་ཙ་ནས་མི་ཚང་མ་ད་ཅིག་ལས་ཀ་བྱེད་ག་འགྲོ་ཡ་ཞེད་བསྡད་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་དུས་ཙ་ནས་ལ་དྭགས་ལ་ཞེད་ཀྱི་ཡོད་ན་ཨ་ནི་བྱང་ཐང་ལ་དེ་བས་ཀྱང་དཀའ་ལས་ཁག་ག་ཡོད་རེད་བ། ཡོད་དུས་ཙ་ནས་ཨ་ནི་ང་ཚོ་གཞི་རིམ་འོག་མའི་དགེ་རྒན་དེ་ཚོ་འདུག་སྐོར་སྐྱོད་འགྲོ་དུས་ཙ་ནས་ཨ་ནི་ང་ད་བྱང་ཐང་ཁག་ལ་ཨ་ནི་སྐོར་སྐྱོད་ཐེངས་མ་གཉིས་འདུག་འགྲོ་ཡིན་ར། ཨ་ནི་ད་ལབ་ག་ས་བྱང་ཐང་གི་ད་ས་ཆ་ཁུག་ཀྱོག་འདི་གའི་ནང་ལོགས་ལ་ང་ལས་ཀ་བྱས་ནས་ཨ་ནི་འདོད་བློ་ཁེངས་པོ་དཔེ་འདྲ་བོ་བྱུང་སོང་བསམ་གྱི་འདུག་ག་ཟེར་ན་ཨ་ནི་ཕ་མ་ཉམ་ཆུང་ཨ་ནི་སྤུ་གུ་འདི་གའི་ཁ་ཉན་པོ་འདུག་བྱས་ནས་ད་ནམ་རྒྱུན་ང་རང་ཚོ་ད་ལས་བྱེད་ཕར་ཚུར་སྐད་ཆ་བཤད་དུས་ཙ་ནས་ད་ག་རང་ང་ཚོ་ད་ལས་ཀ་ག་བ་བྱས་པ་ཡིན་ནའི་གི་དངོས་གནས་བྱང་ཐང་ལ་བྱས་པ་ཡིན་ན་ང་ཚོ་ལ་འདོད་བློ་ཁེངས་ང་འདུག་ང་ཚོ་ག་ལབ་རེད། སོ་སོ་གི་འདོད་པ་ད་ཆ་ཚང་འདྲ་བོ་ཞིག་ལས་ཀ་ག་རེ་བྱས་ཡིན་ནའི་འདོད་པ་ཆ་ཚང་ཁེངས་ངེས་ཤིག་འདུག་འོ་འདི་འདི་འདྲ་འདྲ་བོ་ཞིག་རྒན་ལགས་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ཅིག་ད་ཉི་མ་དང་པོ་གི་འཛིན་གྲྭ་ནང་ལ་སློབ་ཁྲིད་གནང་བ་དེ་ཅིག་ཐུགས་དྲན་པ་གསུངས་ན། རྒན་ཡོལ་འཇོག་འདུག་གྲུབ་པ་དང་ང་ཚོ་དང་པོ་ལ་དྭགས་ལ་བཏང་རོགས། ཨ་ནི་ལ་དྭགས་བཏང་བ་དང་དང་པོ་ང་ཚོས་ལ་དྭགས་ལྕོག་ལམ་ས་ལ་བཞག་ཡོད་མ་རེད། ཁ་ཐུག་བྱང་ཐང་བཏང་རོགས། ཨ་ནི་དང་པོ་ངས་ལ་ད་ཚོར་བ་ལ་ནས་དང་པོ་འདི་འཛིན་གྲྭ་ནང་སློབ་ཚན་ཁྲིད་ཀྱོག་འདི་དྲན་གྱི་མི་འདུག་ར། ཡིན་ནའི་ད་ང་ཚོ་དང་པོ་རང་ཨ་ནི་སློབ་སྤྱི་མཆོག་ང་ཚོ་སྐད་བཏང་ནས་བྱང་ཐང་ལ་བཏང་དགོས་ད། ཨ་ནི་བཏང་དུས་ཙ་ནི་འདི་རྒྱན་ཤོག་གཡུག་གནང་སོང་། དང་པོ་དངངས་སྐྲག་ཆེ་ཤོས་འདི་རྒྱན་ཤོག་འདི་རེད་ཤག་ར། ང་ཚོ་ལ་ད་བྱང་ཐང་མཐོང་མྱོང་ཡོད་མ་རེད། སོ་སོ་གི་ད་འདི་འདྲས་ཡོད་འདི་འདྲས་ཡོད་རེད་ལབ་ནས་ད་ཅིག་མི་མང་མང་ཆེ་གུར་ནང་བསྡད་ཀྱི་རེད། ཨ་ནི་འབྲོག་པ་རེད་ལབ་དུས་ཙ་ནི་ད་ང་ཚོ་འགྲོ་ས་འདི་ཡང་འབྲོག་པ་འདྲ་བོ་ཅིག་རེད་བསམ་ནས་སོ་སོ་ལ་དངངས་སྐྲག་སྐྱེ་ཡ་ཤོག་ད་བྱང་ཐང་ལབ་པ་ཙམ་གྱིས་ང་ཚོ་གི་ད་སྤུ་གུ་འདི་གས་ཡང་གུར་ནང་བསྡད་ཀྱི་ཡོད་ན་འབྲོག་ས་ལ་ད་ང་ཚོ་ཚང་མ་བསྡད་ས་འདི་འབྲོག་ས་ཡིན་གྱི་རེད། ཨེ་འདྲ་འདྲ་བོ་དངངས་སྐྲག་འདྲ་བོ་ཞིག་སྐྱེས་སོང་། སྐྱེས་དུས་ཙ་ནི་འདི་དུས་ང་ཚོ་འགྲོ་དུས་སྤྱི་ཟླ་7་པ་རེད། ད་དེ་སྐྱིད་པ་སྒང་རེད་དོ། ང་ཚོ་འདུག་སྤྱི་སྤྱོད་རླངས་འཁོར་ནང་འགྲོ་བའི་སྐབས་ད་ས་ཆ་ཅིག་ལ་སླེབས་འགྲོ་གི་འདུག་ཨ་ནི་ང་ཚོ་ངོ་ཤེས་པ་ཅིག་ང་ཚོ་མཉམ་དུ་ལ་སྤྱི་སྤྱོད་རླངས་འཁོར་ནང་འདུག་ར། ང་དང་ངའི་རོགས་པ་ཅིག་ཡོད། ཁོང་ཚོས་ལ་ད་རྒན་ལགས་ཁྱེད་རང་གཉིས་ཕེབས་ས་འདི་བསྡད་རེད་ད་ལབ་ནས་འདུག་ཞུས་ཙང་། འདི་ད་མ་རེད་ལབ། ད་ང་ཚོ་གི་སྔས་ནས་བསམ་བློ་ནང་ལོགས་ལ་གཞན་པ་ཞིག་འཁྱེར་བསྡད་ཡོད་ར། འདི་འདི་ཡིན་ན་ད་སྐྱིད་པ་ལ་ཅིག་བསམ་ཡ་བྱས་ར། རྗེས་ལ་དངོས་གནས་ཁོ་ར་ད་ལྟ་ང་ཚོ་སླེབས་ས་འདི་གཞིས་ཆགས་ཀྱི་དཀྱིལ་ལ་ཞིང་ཁ་བཏབ་འདུག་ཨ་ནི་འབྲུ་ཞིང་འདི་འདྲ་བཏབ་འདུག་ཨ་ནི་མཐའ་ལ་ཨ་ནི་ག་ས་ང་ཚོ་གཞིས་ཆགས་མི་བྱས། ཨ་ནི་ཕྱོགས་གཅིག་དེ་ལ་སློབ་གྲྭ་འདུག་འདུག་བྱས། ཨ་ནི་ཅིག་སེམས་པ་ནང་ལོགས་ལ་ཨ་ལས་ད་ང་ཚོ་སློབ་གྲྭ་བསླབ་ས་འདི་ཅིག་བསྡད་ས་སྐྱིད་པོ་ད་ལྟ་སྐྱིད་པོ་ལབ་ནས་གས་ད་དངོས་གནས་ལྷིང་ཆགས་པོ་ཞིག་འདུག་བསམ་ཡས་བྱས་པ། སྔན་ལ་ད་འབྲོག་ས་རེད་བསམ་ནས་ཅིག་དངངས་སྐྲག་སྐྱེ་ཡས་བྱས་ར། འོ་འདི་འདྲ་འདྲ་བོ་བྱུང་སོང་། ལགས་སེ། ད་འདོད་བློ་ཁེངས་ཤོས་འདྲ་བོ་ཞིག་2004་ནས་2015་ཙམ་བུ་མོ་སྡོད་ཁང་གི་དོ་དམ་པ་བྱས། སྐབས་དེ་དུས་སྤུ་གུ་མང་པོ་ཡོད་རེད་ལ། སྤུ་གུ་203་ཟིན་ཏེ་མང་ཤོས་203་ཡོད་ཉར་མྱོང་ཡོད། བུ་མོ། སོ་སོ་ད་ཕ་མ་ཚབ་བཞིན་བསྡད་བསྡད་དུས་མེད་ཀྱི་ལ། ཨ་ནི་རྒྱབ་སྐྱོར་ཧམ་སེང་སྤྲད་མྱོང་ཡོད། སྤྲད་པ་ནང་བཞིན་གྱི་རི་ཛལ་ཡི་ག་ལ་ད། རི་ཛལ་ཡི་ཡག་པོ་ཐོན་མྱོང་ཐོན་མྱོང་ཡོད། ཨ་ནི་སྤུ་གུ་དེ་མར་ཐོན་འགྲོ་དུས་ད་སྐབས་དེ་དུས་བསྡད་དུས་སྤུ་གུ་དེ་ཞེ་དྲག་ཚོར་གྱི་མི་འདུག་གི་ལ། མར་ཐོན་དུས་ཨ་མ་ལགས་ང་ཚོ་རི་ཛལ་ཡག་པོ་བྱས། ཨ་མ་ལགས་བཀའ་དྲིན་ཡིན་ལབ་མཁན་མང་པོ་ཡོད། ཨ་ནི་སློབ་གྲྭ་མི་འཛིན་ལ་ཨ་ནི་སྔ་པོ་ལངས་མྱོང་མེད་ལབ་མཁན་མང་པོ་ཡོད་རེད། ནང་ལ་བསྡད་དུས་ཁ་ཤས་ཕ་མ་མཉམ་བསྡད་བསྡད་དུས་ཨ་ནི་སྔ་པོ་ལངས་ཡོང་མ་ཆུ་ཚོད་4་པ་ལངས་པ་སློབ་གྲྭ་མི་འཛིན་དང་པོ་ཡིན་ལབ་མྱོང་ཡོད་རེད། སློབ་གྲྭ་བ་ལ་བུ་སོ་ཏོག་ཞིག་རེད། ཨ་ནི་སྔ་པོ་ལངས་ན་མར་ཐོན་དུས་མེད་རི་ཛལ་འགྲོ་ཐོན་ཡག་པོ་འགྲོ་བྱུང་དུས་ཨོ་ཨ་མ་ལགས་བཀའ་དྲིན་ཡིན་ལབ་མཁན་མང་པོ་བྱུང་མྱོང་ཡོད་ཀྱི་ལ། སོ་སོ་ངོ་འདོད་བློ་ཁེངས་ཤོས་ད་སྐབས་དུས་འཕྲལ་སེལ་རིང་ད་ཁོང་ཚོ་ཨ་ཙི་མ་དགའ་མི་མཐུན་རྗེས་ནས་བསམ་བློ་བཏང་དུས་མེད་ཁོ་རང་ཚོ་དོན་དག་ཡིན་པ་ཁོ་རང་ཚོ་ཆེད་དུ་ལབ་རྒྱུ་ཨ་ཚོར་གི་ཚོར་མཁན་མང་པོ་འདུག་གི་ལ། ཨ་མ་ལགས་ད་ནི་གསུངས་ནང་བཞིན་རེད། ཆུ་ཚོད་4་པ་དེ་འདྲ་ལ་སྤུ་གུ་ལངས་ཡོང་དུས་སྐབས་སུ་ཡང་ཅིག་སྤུ་གུ་ཚང་མ་ལ་མཚམས་མཚམས་རླུང་བསྟན་དགོས་ཡ་མཚམས་མཚམས་སྐད་རྒྱག་དགོས་ཡ་མང་པོ་ཞིག་འཁེལ་གྱི་ཡོད་རེད་ལ། དེ་འདྲའི་གི་སྐབས་སུ་ཡང་ཨ་མ་ལགས་གདོང་ལེན་གནང་དགོས་ཡ་དེ་འདྲ་མིན་ཆེན་མོ་ནི། ཨོ་དེ་དེ་སྐབས་དེ་དུས་མེད་གི་ལ། ང་རང་ཆུ་ཚོད་3་དང་ཕྱེད་ཀ་ལ་ལངས་ཀྱི་ཡོད་ཞོགས་པ། ད་ཡིག་ཚད་མ་སླེབས་སོང་ཟླ་བ་གཅིག་སྔོན་ནས་འགྲོ་རེད། ད་ཊརམ་ཡིག་ཚད་ག་གསུམ་པ་གསུམ་ཕྱེད་ཀ་ལངས་དུས་ཨ་ནི་གསུམ་ཕྱེད་ནས་4་པ་བར་དུ་སྤུ་གུ་ལང་ག་འགྲོ་གི་ཡོད། ད་ཆུ་ཚོད་ཕྱེད་ཀ་རེད། ཨ་ནི་ང་རང་ཡང་ཐབ་ཚང་ནང་འགྲོ་ཆུ་ཁོལ་མ་ཧུ་དི་གཉིས་བསྐོལ་སྤུ་གུ་ལ་སྤྲད་མྱོང་ཡོད་འདི་ཡོད་ར་གི་ལ། སོ་སོ་ངོས་ནས་དཀའ་ལས་ཧུར་ཐག་པར་ཐག་རྒྱག་ཡོད་ར་གི་ལ། རྒན་ལགས་ལྟ་བུ་ཆ་མཚོན་ན་ད་སོ་སོའི་མི་ཚེའི་ནང་ཕྱག་ལས་གནང་བ་དེའི་ནང་ལོགས་ནས་སོ་སོའི་ངོས་ནས་ད་ཅིག་གྲུབ་འབྲས་ཆེ་ཤོས་དེ་སོན་སོང་བསམ་ཡ་གི་ཅིག་ངོས་འཛིན་གནང་ཡ་དེ་འདྲ་ཡོད་ན། སྤྱིར་བཏང་ང་རང་སྔོན་མ་ལས་གནས་དེ་ཟློས་གར་དགེ་རྒན་ཡིན་དུས་ག་ལ་ད་ལོ་20་ལྷག་ཅིག་ཟློས་གར་དགེ་རྒན་གྱི་ལས་ཀ་ག་ལ་ལས་ཐོག་ག་ལ་འདུག་ཞུ་རོགས། འདིའི་སྐབས་སུ་ད་ང་རང་མང་ཆེ་སྤུ་གུ་གཞི་རིམ་བར་མ་དང་འོག་མ་ཡོད་སྤུ་གུ་ཆུང་ཆུང་མཉམ་དུ་འདུག་སེ་ལས་ཀ་བྱེད་རེད། ཨ་ནི་ད་ལྟ་བར་དུ་ང་རང་གི་ལས་ཀ་བྱེད་ཕྱོགས་དེ་ལ་འགྱོད་པ་ཅི་ཡང་མེད་བསམ་གྱི་འདུག་ར། ག་རེ་ཡིན་ནའི་ཡག་པོ་ཅིག་བསླབ་བཞིན་ཡོད་ང་རང་འདུག་སེ་དྲན་གྱི་འདུག་ག་ལབ་ན་ཟློས་གར་དགེ་རྒན་ལས་ཀ་དེ་དཔེ་མི་དེ་ཚོ་ལབ་ན་ཟློས་གར་དགེ་རྒན་ལབ་ན་སྐྱིད་པོ་ཁག་པོ་འདུག་ལབ་ཀྱི་རེད། ང་ཚོ་དགེ་རྒན་གཅིག་པ་ལས་རོགས་དེ་ཚོས་ཟློས་གར་དགེ་རྒན་ལས་ཀ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་དངོས་གནས་ཁོ་རང་། ཨ་ནི་མཛད་སྒོ་ཅིག་ཚོགས་སྐབས་སུ་དགེ་རྒན་ཚང་མ་ལྷོད་ལྷོད་བྱེད་དུས་ང་ཚོ་སེམས་ལ་དཔེ་དངངས་སྐྲག་ཡོད་རེད། སྤུ་གུ་དེ་མ་གིའི་འཁྲབ་སྟོན་ག་འདྲ་བྱེད་ཀྱི་ཡོད་ན། འཁྲབ་ཆས་ཚོ་ཏག་ཏག་འཁྱེར་ཡོང་གི་ཡོད་ན། ནང་ལ་ལས་ཀྱི་མེད་ན་དཔེ་དངངས་སྐྲག་ཡོད་རེད་ང་ཚོ་ཟློས་གར་དགེ་རྒན་ལས་ཀ་དེ། ཨ་ནི་སྤྱིར་བཏང་ང་རང་ཟློས་གར་གྱི་ང་རང་གི་ཟློས་གར་བསླབས་བཞག་པའི་གི་སློབ་ཕྲུག་ཟུར་པ་མང་པོ་ཅིག་ད་ལྟ་འབྲེལ་བ་ཡོད། ངོ་དེབ་དང་ཨ་ནི་སྐད་འཕྲིན་བརྒྱུད་ནས་ཁོང་ཚོ་དེ་རྟག་པར་དགེ་རྒན་ཉིན་མོ་ལ་འཚམས་འདྲི་ཞུ་ཡ་དང་ཨ་ནི་མཚམས་མཚམས་སྐད་ཆ་དྲི་ཡ་དང་དེ་འདྲ་ཡོང་གི་འདུག་རྒན་ལགས་སྔོན་མ་གཞས་དེ་འདྲ་རག་གི་རེད་པས་ལབ་གཞས་ཚིག་དེ་འདྲ་སྔོན་མ་ཁོ་རང་ཚོ་འཁྲབ་མྱོང་མཁན་ཚོས་སྐད་ཆ་དྲི་གི་འདུག་ཨ་ནི་ད་ལྟ་ཕྱིས་སུ་ད་ང་ལས་གནས་འཕོ་འགྱུར་བྱས་ནས་སྔོན་འགྲོ་ལ་དེ་སློབ་ཁྲིད་བྱེད་དུས་ཨ་ནི་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལ་བསླབ་དུས་ང་རང་དཔེ་སེམས་ལ་འདི་བྱུང་སོང་། གཟུགས་པོ་སྤུ་གུ་ཆུང་ཆུང་ལབ་དུས་ག་ལ་སྔོན་འགྲོ་སྤུ་གུ་ལོ་3་ནས་6་བར་དུ་5་བར་དུ་ར་ང་ཚོ་སྔོན་འགྲོ་ལབ་དུས་3་ནས་5། སྤུ་གུ་དམིགས་བསལ་ཆུང་ཆུང་ཡོད་དུས་ག་ལ་ང་སྤུ་གུ་ལ་དཔེ་ད་བརྩེ་བ་དང་བྱམས་སྐྱོང་འདི་དཔེ་ཤུགས་ཆེན་པོ་སླེབས་སོང་། དཔེ་སྟོན་སློབ་གྲྭ་ལས་ཀ་བྱས་ནས་རེད་སྤོན་ཊ་ལ། ཨ་ནི་སྔོན་འགྲོ་ལ་ལས་ཀ་བྱེད་དུས་ག་ལ་ཕ་མ་མཉམ་དུ་འབྲེལ་བ་མང་པོ་ཡོང་གི་འདུག་སྤོན་ཊ་ལ་དང་པོ་བྱེད་དུས་སྤུ་གུ་ཆུང་ཆུང་གི་ཕ་མ་དང་ཡང་སོ་སོ་འབྲེལ་བ་ཡག་པོ་ཆགས་ཡ། ཨ་ནི་ང་རང་ད་སེམས་པ་ལ་དགའ་ཤོས་རོ་སྤུ་གུ་ཆུང་ཆུང་ལབ་པའི་འདི་སེམས་ལ་ཟུག་ཤོས་རོ་བྱུང་སོང་། བྱམས་སྙིང་རྗེ་ཐོག་ནས་བསླབ་དགོས་ད་སྤུ་གུ་ཆུང་ཆུང་ལབ་དུས། ནང་རྒན་ལགས་ལྟ་བུ་ཆ་མཚོན་པ་ན་དེ་སྔོན་ལ་ཡང་ཅིག་སློབ་གྲྭའི་སྔོན་འགྲོ་མིན་པ་ཡང་གི་སློབ་གྲྭའི་སྤུ་གུ་ལ་བསླབ་ཡོད་ར་ལ། ཕྱིས་སུ་ཨ་ནི་ཅིག་སྔོན་འགྲོའི་སྤུ་གུ་ལ་སློབ་ཁྲིད་གནང་ཡོད་ར། དེ་ནས་འདུག་པ་སུ་ད་ཅིག་གི་སྔོན་འགྲོའི་ནང་ལ་ད་ལྟའི་ཆ་ལ་གཏུགས་ཚེ་སྔོན་འགྲོའི་སྤུ་གུ་ལ་སློབ་ཁྲིད་གནང་བའི་སྐབས་སུ་ཅིག་སོ་སོའི་གི་སྔོན་མའི་ཟློས་གར་དགེ་རྒན་གྱི་རྣམ་པ་ཐོག་ནས་ཨ་ནི་ཅིག་སྤུ་གུ་དེ་གའི་དེ་ལ་གཞས་བསླབ་པ་དང་ད་ད་ལྟའི་གི་ཡང་སྤུ་གུ་དེ་གའི་དེ་གཞས་བསླབ་ཡ་དང་དེ་འདྲའི་ཐོག་ལ་ཡང་ཁྱད་པར་འདྲ་བོ་དེ་ཡོང་གི་ནི། དེ་ཁྱད་པར་དངོས་གནས་ཡོད་རེད། ཨ་ནི་སྤྱིར་བཏང་ཁོང་ཚོ་ལ་ཁེ་ཕན་ཡང་ཡོད་རེད། ད་ང་ཟློས་གར་དགེ་རྒན་ཡིན་དུས་ག་ལ་ངའི་སྤུ་གུ་ཚོ་གཞས་མང་ང་ཤེས་ཡས་འགྲོ་ཞིང་ག་ད་ང་རང་སྔོན་མ་ཟློས་གར་དགེ་རྒན་ཡིན་དུས་ག་ལ་ཡང་གཞས་དེ་ལ་སྙན་ཚིག་དེ་ཚོ་ང་མང་ང་བསླབ་ཞུ་གི་འདུག་ང་ཚོ་དགེ་རྒན་གཉིས་ཡིན་དུས་ག་གཅིག་གིས་དམིགས་བསལ་སློབ་ཚན་དང་དེ་ཚོ་ག་ལ་དགེ་རྒན་གྱིས་ང་ལས་རོགས་ཡིན་དུས་མང་ཆེ་ངེད་ཀྱི་སྙན་ཚིག་དེ་འདྲས་མཁོ་སྒྲུབ་བྱེད་བྱས། ཨ་ནི་ད་ང་ཚོ་གདངས་རྩོམ་ཡས་ཡིན་ནའི་རེད། དེ་འདྲས་ཡང་བསླབ་ཡས་ང་དེ་མང་ང་བསླབ་ཐུབ་ཀྱི་འདུག་སྤུ་གུ་ལ། ཨ་ནི་ང་རང་ཚོ་སྔོན་འགྲོའི་ལས་རོགས་གཅིག་པ་དེ་ཚོ་ལ་ང་རང་གཞས་ཅིག་སྒྲ་འཇུག་བྱེད་ལམ་སང་སྔོན་འགྲོ་དགེ་རྒན་ཚང་མ་ལ་བཏང་ཡ་འདྲ་བོ་དང་དེ་འདྲས་ངེད་ཀྱིས་འབད་བརྩོན་མང་པོ་བྱེད་ཡོད། ད་ང་རང་གི་དམིགས་བསལ་གྱི་ལས་ཀ་འཕར་མ་དེ། ཨ་ནི་སྤྱིར་བཏང་སྤུ་གུ་ཆུང་ཆུང་ལ་སྙན་ཚིག་གི་མང་པོ་བསླབ་པས་དེ་ཡང་ཁོང་ཚོ་ཡང་བོད་སྐད་ཀྱི་བོད་ཡིག་གི་ད་གཞི་རྩ་ཡག་པོ་བྱས་ཏེ་སྙན་ཚིག་གི་བརྒྱུད་ནས་ཡང་ཁོང་ཚོ་མང་པོ་ཤེས་ཐུབ་ཡ་ཡོད་རེད། དཔེ་སྟོན་སློབ་གྲྭ་ཆ་བཞག་ན་ང་ཚོ་སྒྲུང་གི་དཔེ་མང་པོ་ཤེས་པར་སྤུ་གུ་ཆུང་ཆུང་ཡོད་དུས་ཡི་གེ་དེ་གལ་ཆེན་པོ་གལ་བརྩི་གི་མི་འདུག་ཡི་གེ་ད་སྤུ་གུ་ལོ་3་ལ་དུས་ག་ལ་ང་ཚོས་སྔོན་མ་དེ་བ་ཡིན་ན་ང་ཚོས་ཡི་གེ་ཞེ་པོ་བསླབ་དགོས་ཀྱི་ར། སྔོན་འགྲོ་ལ་དུས་ད་ཕྱིས་སུ་ཟབ་སྦྱོང་དེ་འདྲ་མང་པོ་སྤྲད་དུས་ག་ལ་ཡི་གེ་དེ་གལ་ཆེན་པོ་མ་རེད། སྤུ་གུ་ལ་ནི་སྒྲུང་མང་པོ་བཤད་དགོས་རེད། སྙན་ཚིག་མང་པོ་དེ་འདྲ་དེ་བྱེད་དགོས་རེད། སྤུ་གུ་གི་སྐད་ཡིག་ཕྱུག་པོ་ཆགས་ཡ་ལ། ཨ་ནི་ཚོར་ཤེས་ཀྱི་བརྒྱུད་ནས་སློབ་ཚན་བསླབ་ཡ། ཨ་ནི་རྒྱུན་ལྡན་ལས་རིགས་ཀྱི་བརྒྱུད་ནས་སློབ་ཚན་བསླབ་ཡ། ད་འདི་ང་དཔེ་སྟོན་སློབ་གྲྭ་སླེབས་བྱས་ང་རང་ཡང་ཡར་རྒྱས་ཧང་སང་ཕྱིན་སོང་། རྒན་ལགས་ལྟ་བུ་ཆ་མཚོན་པ་ན་ད་རྒན་ལགས་རྣམ་པ་ཚང་མས་ཀྱི་གསུངས་དེ་ཡང་གཅིག་མཚུངས་ཡིན་གྱི་རེད་པས། ད་ཞབས་ལོ་20འི་རིང་ལ་འདུག་སེ་ཕྱག་ལས་གནང་བ་དེ་གིས་སོ་སོ་ལ་འདོད་བློ་ཁེངས་ཤོས་འདྲ་ཅིག་ཡོང་གི་འདུག་གསུང་ཡ་བྱུང་གི་ར། རྒན་ལགས་ལྟ་བུ་ན་ད་ཅིག་སོ་སོའི་གི་དེ་འདོད་བློ་ཁེངས་ཤོས་བྱུང་སོང་ལབ་ཡ་བྱུང་གི་ར། དེ་འདྲའི་འདྲ་ཅིག་ཡོད་ན་ཡང་། ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་འོག་ལ་འདུག་སླེབས་དུས་ངེད་ཀྱི་ད་ང་རང་ལོ་མང་པོ་ཅིག་ལས་ཀ་བྱེད་རེད་དེ། ལོ་10་ལྷག་ཅིག་ངས་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་མེད་པ་བྱས་ནས་ལས་ཀ་ཅིག་བྱས་ཡོད་རེད། དེའི་རྗེས་ལ་ལོ་10་གི་རྗེས་ལ་ད་ཤེས་ཡོན་སྲིད་བྱུས་འདི་གི་ཐོག་ནས་ཨ་ནི་ངེད་ཀྱི་ལས་ཀ་ཅིག་བྱེད་ཡོང་དུས་ཁྱད་པར་ཆེན་པོ་ཞེ་པོ་བྱུང་སོང་ང་ལ། ག་རེ་བྱུང་སོང་ལབ་ན། ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་འོག་ལ་སྤུ་གུ་སློབ་ཁྲིད་བྱེད་བཞག་རྒྱུ་འདི་དངོས་གནས་སྤུ་གུ་འདི་ཚོ་གི་ཞེད་སྣང་མེད་པ། འཚེར་སྣང་མེད་པ། སེམས་པ་སློབ་ཚན་ཅིག་ཤེས་པ་ར་བྱས་ནས་དུས་ཡུན་རིང་པོ་གནས་ཐུབ་པ། ཨ་ནི་སྤུ་གུ་ཡིན་ནའི་ཞེད་སྣང་དང་འཚེར་སྣང་མེད་དུས་སྤུ་གུ་རང་བཞིན་དགེ་རྒན་མདུན་ལ་དགའ་མོས་ཐོག་ནས་སླེབས་བྱས་དོགས་འདྲི་ཡིན་ནའི་ག་ལ་གང་འཚམ་མང་པོ་དྲི་ཐུབ་པ། ཨ་ནི་ཁོ་རང་ཚོ་ཡིན་ནའི་ཅིག་དགའ་མོས་ངང་ནས་ག་རེ་བྱེད་སྙིང་བྲོ་ནས་བྱེད་སྙིང་བྲོ་འདུག་ཟེར་ལབ་བྱས་ལབ་པ་ཤེས་སོང་། ང་ཚོ་སློབ་ཁྲིད་བྱེད་ཐུབ་པ་དེ་འདྲ་བྱུང་སོང་། ད་ངེད་ཀྱི་རྒྱུན་ལྡན་རིང་པོ་ཅིག་ཟློས་གར་དགེ་རྒན་བྱེད་རེད་དེ། ད་ང་དགའ་ཤོས་དང་ཡག་ཤོས་ག་རེ་མཐོང་སོང་ལབ་ན། ཤེས་ཡོན་སྲིད་བྱུས་ཀྱི་སློབ་ཁྲིད་བྱེད་སྟངས་དེ་སླེབས་ནས་སྤུ་གུའི་ཞེད་སྣང་མེད་པའི་ཐོག་ནས་ཨ་ནི་སློབ་ཁྲིད་བྱས་ཏེ་ཡག་ཤོས་རེད་ཤག་ཨ་ནི་ང་རང་གིས་ག་རེ་མཐོང་གི་འདུག་ལབ་ན། དགེ་རྒན་ཡིན་པའི་ཆ་ནས་དགེ་རྒན་ཡིན་ན་རེད། ད་མ་མ་ཡིན་ན་རེད། ད་སྤུ་གུ་ལ་སློབ་ཁྲིད་བྱེད་མཁན་སུ་ཡིན་ནའི། སློབ་ཕྲུག་ལ་ཞེད་སྣང་དང་འཚེར་སྣང་མེད་པ་བཟོ་ཡས་འདི་དགེ་རྒན་ལས་ཀ་དང་པོ་ཅིག་རེད་ཤག་བསམ་པའི་ཆེད་ང་རང་སེམས་པ་ནང་ཚོར་བ་འདི་བྱུང་། ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད་ཅིག་དགེ་རྒན་སློབ་གྲྭའི་ནང་ལ་དགེ་རྒན་གཅིག་གིས་ཨ་ནི་ཅིག་དྲག་པོའི་ཐོག་ནས་བཤད་པ་ཡིན་ན་སྤུ་གུ་དེ་ལ་རང་བཞིན་གྱི་ཞེད་སྣང་སླེབས་བྱས་ནས་གྲུབ་འབྲས་ཡིན་ན་མ་ཐོན་ཡ་བྱས། སྤུ་གུ་དེ་ལ་ཨ་ནི་ཅིག་རང་དབང་དང་ཅིག་སྤྲད་ཡོང་དུས་སྐབས་སུ་རང་བཞིན་གྱི་གྲུབ་འབྲས་ཐོན་ཡ་ཅིག་འདུག་ཟེར་ནས་གསུང་གི་འདུག་དེ་ནང་བཞིན་ཨ་མ་ལགས་ལ་ཡང་ཅིག་སྤུ་གུ་ཁོ་རང་ཚོའི་ངོས་ནས་ཅིག་སྤུ་གུ་མང་ཆེ་ད་དགོང་དག་དང་ཞོགས་ཀས་མང་ཆེ་ཨ་མ་ལགས་མཉམ་དུ་བཞུགས་བསྡད་ཀྱི་ཡོད་ར། དེ་ནས་འདུག་ག་སོ་སྤུ་གུ་དེ་འདྲས་ཀྱི་ཡང་ང་ཚོ་ལ་དེ་འདྲས་བྱས་ན་ཡག་ཤེས་ཀྱི་འདུག་དེ་འདྲས་བྱས་ན་སློབ་ཚན་དེ་འཇུག་གི་མི་འདུག་ལབ་དེ་འདྲས་བཀའ་མོལ་ཡོང་གི་ན་སྤུ་གུ་དེ་ནས། སྔོན་མ་99སྤུ་གུ་དང་ད་ལྟ་2019སྤུ་གུ་ལབ་དུས་ད་སྤུ་གུ་ཁོ་རང་དུས་ཚོད་ཀྱི་ཡིག་ར་རྒྱབ་མཐུན་རྐྱེན་དང་གང་ཅིའི་ཐོག་ནས་མེད། སྔོན་མ་སྤུ་གུ་དང་ད་ལྟ་སྤུ་གུ་བྱས་ན་ད་སྒྲིག་འཛུགས་ལ་ང་ཚོ་ད་ལྟ་ང་ད་ལྟ་ཆ་བཞག་ན་ག་བུ་སྡོད་ཁང་ནང་བསྡད་ནས་ད་ལོ་གཅིག་ཀི་ལ་སི་ལོ་གཉིས་པ་ཁ་བཏགས་འདུག་ར། སྔོན་མ་ལ་དེ་ཉི་སྤུ་གུ་200 300་ནས་ལྟ་སྡོད་དུས་མེད་གི་ལ། དྲང་པོ་བཤད་ན་དམིགས་བསལ་དཀའ་ངལ་འདི་ཤུགས་ཆེན་པོ་འདི་དཀའ་ངལ་སེམས་ནང་ཚོར་དཀའ་ངལ་ཤུགས་ཆེན་པོ་ཚོར་མྱོང་མེད། ལས་ཀ་ལ་ཡི་དཔེ་འདི་ཡོད་གི་ལ། དབྱིངས་ལ་འོ་རེད། སེམས་ཤུགས་དང་ལྷག་བསམ་དང་ཚང་མ་སླེབས་འདུག་ར། ད་ལྟ་སྤུ་གུ་འདི་ཚོ་བསམ་བློ་ཞིག་བཏང་དུས་མེད། སྔོན་མ་སྤུ་གུ་འདི་ཚོ་ལ་ང་ཚོ་སྤུ་གུ་སྟོབས་ན་འདི་ག་ཟེར་ན་འདི་དཀའ་ངལ་གལ་ཆེན་པོ་སོང་། ད་ལྟ་སྤུ་གུ་ཡོད་སྡོད་ཁང་ནང་གི་ལ་སྤུ་གུ་60་ལྷག་ཙམ་ཞིག་ཡོད་མ་རེད། ཡིན་ནའི་དཀའ་ངལ་འདི་མེད། ད་ལྟ་དཔེ་དཀའ་ངལ་ཆེ་འགྲོ་བཞིན་འདུག་ཨ་ནི་མང་པོ་ཅིག་ནི་ཉིན་མོ་སློབ་གྲྭ་བསྡད་རྒྱུ་བྱས། ཨ་ནི་སློབ་གྲྭ་ནང་སྒྲིག་འཛུགས་ནང་ལ་མ་བསྡད་རྒྱུ་མང་པོ་འདུག་གི་ལ། འདི་དུས་ང་ཚོ་ཏིས་ད་ལྟ་དུས་ཚོད་དང་མེད་ཀི་ཏིས་དཀའ་ལས་ཁག་འགྲོ་བཞིན་འདུག་གི་ལ། སྤུ་གུ་ཉུང་ང་ཡོད་ར་གི་ལ། སྒྲིག་འཛུགས་ཐོག་ནས་མང་ང་ཤེས་དགོས་ཡ་འགྲོ་བཞིན་འདུག་བྱམས་པོ་བྱས་ནས་ལབ་ན་མེད། ཁ་ཅིག་ལ་གི་ལ་འགྲོ་ཡ་ཡོང་ཡ་ཁོ་ར་མ་རེད་ཤག་ག་བ་ཡིན་ན་དཀའ་ངལ་འཕྲད་འདུག་ར། ཁ་ཅིག་ལ་ལབ་དགོས་ཡ་མི་འདུག་ནི་དེང་སང་སྤུ་གུ་གྱོང་པོ་འདུག་གི་ལ། ཨ་ནི་རི་ཛལ་ནི་ད་སྔོན་མ་དང་ད་ལྟ་བསྡུར་ན་མེད། རི་ཛལ་ད་སྐྱོ་མི་ཤེས་ཡག་འགྲོ་ཡ་ད་གི་ལ་མི་འདུག་དྲང་པོ་བཤད་ན། སྤུ་གུ་གྱོང་དྲགས་ནས་དོ་སྣང་བྱེད་ཀྱི་མི་འདུག་ལ། རིག་པ་མེད་སྐྱོ་མ་རེད་ད། དེང་སང་སྤུ་གུ་རིག་པ་ཧམ་སང་ཡག་པོ་འདུག་སློབ་སྦྱོང་ལ་དོན་དབྱིངས་ཁོ་ར་མི་འདུག་གི་ལ། སློབ་གྲྭ་ལ་འགྲོ་གི་རེད། ཞོགས་ཀས་འགྲོ་གི་རེད། དེབ་འཁྱེར་ཡོད་མ་རེད། མར་ཡོང་དུས་དེབ་འཁྱེར་ཡོད་མ་རེད། ད་འཛིན་གྲྭ་ནང་རྒན་ལགས་སློབ་ཁྲིད་བྱེད་དུས་དོ་སྣང་བྱེད་མཁན་ཅིག་བྱེད་རེད། གཞན་ཡིན་པ་ར་གི་ལ། མ་བྱེད་མཁན་ཅིག་སྡོད་ཁང་ལ་སླེབས་དུས་དམིགས་བསལ་རང་སྦྱོང་བྱེད་ན་དེབ་ཡོད་མ་རེད་གི་ལ། སྟོན་མེད་སྐྱོ་འདི་རེད། ལགས་སེ། རྒན་ཚེ་རིང་ལགས་ལྟ་བུ་ན་ད་ད་ལྟ་རྒན་ལགས་ཀྱིས་རྒན་བྱང་ཆུབ་ལགས་ཀྱིས་དེ་ཞི་བ་བྱས་ནས་ཡག་འདུག་གསུང་ཡ་ཟེར། ཨ་མ་ལགས་ལྟ་བུ་ཆ་མཚོན་ན་ད་སྤུ་གུ་གི་དེང་སང་ཤེས་ཡོན་གྱི་གནས་བབ་རེད་མར་འགྲོ་ཡ་དང་། ཨ་ནི་ཅིག་སྤུ་གུ་དེ་གའི་དེ་ལ་ཡང་མཚམས་མཚམས་བཀའ་བཀྱོན་བཏང་དགོས་ཡ་ད་དེ་ཡོང་གི་འདུག་ལ། དྲག་པོ་བྱེད་དགོས་ཡ་དེ་དེ་གཉིས་ཀྱི་ཐད་ལ་ཡང་རྒན་ལགས་ག་རེ་འདོད་ཟེར་ན་དགོངས་ཚུལ། སྤུ་གུ་འཚར་ལོངས་བྱེད་ལ་ད་ཁོང་ཚོ་ལ་བྱམས་སྐྱོང་ངོས་ནས་ཨ་ནི་ཞི་བདེའི་ངོས་ནས་ཨེ་འདྲས་སྐྱོང་དགོས་རེད་ར། ད་ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་ཡང་ང་ཚོ་ད་རྡུང་ཆོག་གི་མ་རེད། སྤུ་གུ་སྡུག་བསྔལ་མེད་རྒྱུ་བཟོས་རེད། འོ་དེ་ཚོ་ཚང་མ་འདི་ཆེད་དུ་ལྟ་ར། ཨ་ནི་རྡུང་ན་ཆད་པ་ཡོད་རེད། ཆད་པ་ཕོག་རྒྱུ་ཡང་བྱུང་ཡོད་རེད་ར། དམ་པོ་ཞེ་པོ་བྱས་ནས་ཕན་ཐོགས་ཡས་འདྲ་ལྷག་པོ་རེད། ཡིན་ནའི་ད་ཡང་གནས་སྐབས་གནས་སྐབས་ལ་ཡང་སོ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 ་ཅིག་ལྟ་དགོས་འདུག་ཁ་ཅིག་ནས་སྤུ་གུ་ཚང་མ་ཁམས་དང་མོས་པ་སོ་སོའི་ནུས་པ་དེ་ལོགས་ཀ་ལོགས་ཀ་ལོགས་ཀ་ར། དེ་ཡིན་དུས་ག་ལ་ཡང་མཚམས་མཚམས་ང་ཚོ་འཛིན་གྲྭའི་ནང་ལོགས་ལ་སྤུ་གུ་མང་པོ་ཡོད་དུས་གཅིག་གཉིས་ད་མ་འགྲིག་པ་ཅིག་ཡོང་གི་ར། མཚམས་མཚམས་ཁོ་ར་ཁོ་ར་ལ་དཔའ་བས་ཡང་ཁོ་ར་ཁོ་ར་ལ་བཅོས་ཐབས་ཅིག་ཡོད་ར། འོ་དེ་ཅིག་མ་གཏོགས་གཞན་ཡིན་ད་དངོས་གནས་བྱས་ན་ད་འདི་བྱམས་སྐྱོང་དང་དེ་འདྲ་བྱས་ན་འདུག་ང་ཚོ་དགེ་རྒན་འདྲས་ད་སྔོན་འགྲོ་ལ་སྔོན་འགྲོ་དང་ཨ་ནི་དེ་སློབ་གྲྭ་འབྲིང་བ་དང་དེ་འདྲ་ན་སྤུ་གུ་ལ་ཨ་མའི་ཨ་མའི་ལབ་ནས་ལབ་མཁན་འདྲ་ཡོད་རེད། འོ་དེ་ཚོ་ལ་འཐམ་མཁན་མང་ང་འདུག་ཨ། འོ་དེ་རེད་ཤག་ཡིན་ནའི་ད་ཡང་རྩུབ་པོ་ཁོ་ར་གི་གཤིས་ཀ་ལ་ལྟ་ནས་རྩུབ་པོ་མ་བྱེད་རང་བྱེད་རེད་དོ། གཞན་ཡང་ང་ཚོ་རྒན་ཡིན་ཙང་ཁོ་ལོན་བཞག་ན་ནི་འགྲིག་མ་རེད། འོ་དེ་འདྲའི་འགྲོ་ཞིག་རེད་ཤག་རྒན་དཔལ་ལྡན་ལགས་ད་ལྟ་སྤྱི་བཏང་གི་ད་རྒན་ལགས་ཕྱག་ལས་གནང་བའི་བརྒྱུད་རིམ་དེའི་ནང་ལོགས་ཡ་སྤུ་གུ་གི་ཤེས་ཡོན་རེད། ད་ག་ནང་བཞིན་སྤྱོད་པ་རེད། འཕྲོད་བསྟེན་རེད། དེ་གའི་ཐོག་ལ་ཡ་འགྱུར་བ་ག་འདྲས་འགྲོ་ཟེར་གི་ན། ང་ཚོ་སློབ་ཕྲུག་ཡིན་པའི་སྐབས་ལ་རྒན་ལགས་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་རེད། ཨ་ནི་འདི་ནས་ད་ད་ལྟ་ང་ཚོ་ལས་ཀ་འགོ་བཙུགས་པ་ནས་བྱས་ནས་ཨ་ནི་ད་ལྟ་བར་དུ་ལ་འདུག་འཕེལ་རིམ་འདིའི་ནང་ལོགས་ལ་ཨ་ནི་ད་འདི་འདྲའི་འགྱུར་བ་འདྲ་བོ་ཅིག་ཤུགས་ཆེ་ཤོས་དེ་འདི་རེད་ཤག་དང་སྔོན་མའི་ད་ང་ཚོ་ལས་ཀ་འགོ་བཙུགས་ཡོང་བའི་སྐབས་སྤུ་གུ་འདི་གས་དངོས་གནས་ཁ་ལ་ཉན་པ། འགན་འཁྱེར་བོ། འོ་འདི་འདྲས་ཅིག་ཨ་ནི་དེ་དུས་ད་ཕ་མའི་གི་རྒྱ་ཁྱབ་འདྲ་བོ་ཞིག་ཕབ་ན་ཨ་མ་མང་ཆེ་ལ་སློབ་སྦྱོང་ཡོད་མ་རེད་ལབ་ཡ་འདྲ་བོ་ད་འདི་འདྲས་འདྲ་བོ་བྱས་ནས་ཨ་ནི་ཕ་མའི་གི་སྐྱབས་བཅོལ་ས་ད་དངོས་གནས་བློ་གཏད་བྱེད་ས་ང་ཚོ་དགེ་རྒན་ཡིན་པ་སོང་ཙང་ཨ་ནི་སྤུ་གུ་འདི་ཚོ་དངོས་གནས་འགན་འཁྱེར་བོ་དང་སོ་སོ་གི་ག་རེ་འགན་འཁྱེར་བོ་ཡོད་རེད་ལ། ཨ་ནི་སོ་སོ་རང་ངོས་ནས་བྱེད་ཐུབ་ཀྱི་འདུག་ད་ཡིན་ནའི་དེང་སང་འགྱུར་བ་ཤུགས་ཆེ་ཤོས་འདི་སྤུ་གུ་འདི་གས་སོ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 ་གི་འགན་འཁྱེར་ཡ་འདི་ཧང་སང་ཡ་དཀའ་ལས་ཁག་པོ་རེད་ད། ཨ་ནི་མཉམ་དུ་ལ་ཆ་ཚང་ཡོད་མ་རེད། ག་ས་ཡོད་མ་རེད་ལབ་ན་དེ་ང་ཧམ་པ་ཆེ་འགྲོ་ཡི་གི་རེད། ཕ་མས་ཀྱིས་སྤུ་གུ་མཉམ་དུ་འགན་འཁྱེར་རོགས་བྱེད་ཀྱི་མི་འདུག་ལྟེ་བ་འོ་འདི་འདྲའི་འདྲ་བོ་ཞིག་གི་མཐོང་སོང་། ནའོ་ད་ད་ལྟ་རྒན་ལགས་ཀྱིས་གསུངས་ནང་བཞིན་དེང་སང་སྤུ་གུ་དེ་གས་དེ་ད་སོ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 ་འགན་མ་འཁྱེར་ཡ་དང་ཅིག་སྔོན་མའི་སྤུ་གུ་ལ་ཅིག་བསྡུར་བ་ཡིན་ན་དེ་གས་ཀྱི་ཐད་ལ་ཞན་དུ་ཆགས་ཡོད་པ་གི་ཡང་མ་གསུངས་ས་གི་ལ་དེ་རྒྱུ་མཚན་གཙོ་བོ་ག་འདྲ་རེད། ད་གནད་འགག་ཆེ་ཤོས་དེ་ད་ག་རང་རེད། སོ་སོའི་ཁོར་ཡུག་རང་རེད། ཨ་ནི་ཁོར་ཡུག་ནང་ལོགས་ཀྱི་ཁོར་ཡུག་གིས་བཟོས་བཞག་འདུག་སྔོན་མ་ཁོར་ཡུག་ནང་ལོགས་ལ་དཔེར་ན་ད་ཡར་རྒྱས་ལ་ནི་ད་དངོས་གནས་ཧོར་དེང་སང་ཡིན་ན་ད་ཡར་རྒྱས་ཁོ་རང་གི་ར་འཕྲུལ་ཆས་དང་སྣ་མིན་སྣ་ཚོགས་ཀྱི་དཔེ་ཁོར་ཡུག་གིས་བཟོས་ནས་ར། ད་ག་ལ་བར་ད་དཔེར་ན་ལག་ཐོགས་ཁ་པར་འདྲ་བོ་ཆ་བཞག་པ་ཡིན་ནའི་གི་ཡིན་རྒྱུ་དངོས་གནས་ད་ཕན་ཐོགས་ཡ་ད་མང་པོ་ཡོད་རེད་དེ། ཡིན་ནའི་ལག་ཐོགས་ཁ་པར་གྱི་ནང་ལ་ཕ་མས་ཕ་མ་རེ་རེ་ནང་ལོགས་ག་ས་སོ་སོ་སོའི་ཕྱག་ལ་ལག་ཐོགས་ཁ་པར་ཅིག་བསྣམས། སྤུ་གུ་ཕྱག་ལ་ལག་ཐོགས་ཁ་པར་ཞིག་བསྣམས། མཐུན་རྐྱེན་གྱིས་བསྒྲུབས་ཡོད་རེད་དེ། ཡིན་ནའི་ནང་ལ་སླེབས་དུས་ནང་མི་དེ་གའི་ཚང་མ་མཉམ་པོ་ཡོད་རྒྱུ་འདྲ་བོ་ཞིག་མེད་པ་བྱས་ནས། ཨ་ནི་ལག་ཐོགས་ཁ་པར་རེ་རེ་ལ་སོ་སོ་སོ་ནང་མི་དེ་གའི་སྐད་ཆ་བཤད་ཡ་དཀའ་ལས་ཁག་པོ་འདུག་ད་ཡིན་དུས་ཙ་ནས་འོ་འདི་འདྲ་བྱས་ནས་ད་ལྟེ་བ་འདི་ད་ང་རང་གིས་ད་འདུག་བསམ་བཏང་བས་ན་ལྟེ་བ་ཁོར་ཡུག་རེད་ཤག་ལགས་སེ་རྒན་ལགས། རྒན་ལགས་ལྟ་བུ་ཆ་མཚོན་ན་ད་སོ་སོའི་གི་ཕྱག་ལས་གནང་བའི་བརྒྱུད་རིམ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ད་དེའི་གནད་དོན་དེ་ངའི་མི་ཚེ་ནང་ད་བརྗེད་ཡ་མེད་རྒྱུ་ཞིག་ཡིན་ལབ་ཀྱི་དེ་འདྲའི་གནད་དོན་དེ་འདྲ་ཡོད་ནས། ཨ་ནི་སྔོན་མ་བྱང་ཐང་ལ་བསླབ་མྱོང་བའི་གི་སྤུ་གུ་འདི་འདྲ་དཔེར་ན་རྡ་ཤོད་ལ་ཡོད་རེད། ཨ་ནི་རྡ་སྟེང་ལ་ཡོད་རེད། ཨ་ནི་ད་ལྟ་མཐོ་སློབ་ནང་ལ་ཡོད་རེད། ཨ་ནི་འདི་གས་ཀྱི་དེ་ཅིག་ད་དགའ་སྣང་འདྲ་བོ་ཞིག་སྐྱེ་གི་འདུག་ད་འདི་གས་ཚང་མ་གཅིག་དེ་ད་བརྗེད་མེད་པ་ལབ་ནས་གི་ད་བསམ་བློ་ནང་ག་རེ་དྲན་གི་འདུག་ལབ་ན། ཨ་ལས་ཁོ་ཚོ་གིས་ང་ཚོ་བརྗེད་མི་འདུག་ཨ། ར། ཁོ་ཚོ་ང་ཚོ་བརྗེད་མི་འདུག་ཨ་དྲན་ཡས་ཤོར་བ། གཞན་པ་སྤུ་གུ་མང་ཆེ་ད་སྔོན་མ་འདི་འདྲ་ཞིག་བསླབ་མྱོང་། ཨ་ནི་ཐུག་ནས་གི་ད་ངོ་ཤེས་ཀྱི་མེད་པ་འདྲ་བོ་འདི་འདྲ་འགྲོ་མཁན་འདི་འདྲ་ཡོད་རེད་བ། ཡིན་ན་ཡང་ད་ག་ལབ་རེད། ང་ཚོ་གི་བར་དུ་ལ་འདི་གམ་གི་ད་བར་ཐག་རྒྱུན་རིང་པོ་འདི་གམ་ཅིག་ལས་ནས་གི་སྤུ་གུ་འདི་གས་ངོ་ཤེས་ནས་སྤུ་གུ་འདི་གས་ཀྱི་ཅིག་ངོ་ཤེས་འདྲ་བོ་བཏང་འདི་འདྲ་བྱེད་དུས་ཙ་ནས། ཨ་ལས་སྔོན་མ་ངས་ལས་ཀ་འདི་འདྲ་ཅིག་བྱེད་ས་དེ་ལ་ད་དངོས་གནས་ཅིག་ཁོ་ཚོ་གི་སེམས་པ་ནང་ལོགས་ལ་ཅིག་འཇུག་འདུག་ཨ་དྲན་ཡས་ཅིག་འདི་འདྲ་འདྲ་བོ་ཞིག་དྲན་འདུག་ལགས་སེ། མཚམས་དེ་ནས་ཉེ་ལམ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་59་འཁོར་བའི་སྲུང་བརྩི་ཞུ་བའི་སྐབས་དེ་ལ་ཡ་ཨ་ནི་ཅིག་དགེ་རྒན་ལས་བྱེད་ཁག་ཅིག་ཞབས་ལོ་20་འཁོར་བའི་གི་ཕྱག་འཁྱེར་བཞེས་ག་ལ་འདུག་སེ་ཕེབས་ཡོད་པ་དང་། སྐབས་དེ་དུས་སྐབས་སུ་ཨ་ནི་ཅིག་དགེ་རྒན་ལས་བྱེད་ཁག་ཅིག་ནས་ཨ་ནི་ཁོ་རང་ཚོའི་གི་མི་ཚེའི་ནང་གི་ལོ་ངོ་20་རིང་ལ་ཡ་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་ནང་ལ་ཕྱག་ལས་གནང་བ་དེ་གིས་ཨ་ནི་ཅིག་ག་རེ་མཚོན་གྱི་ཡོད་མེད་སྐོར་ལ་ཡ་འགྲེལ་བརྗོད་གནང་བ་ཞིག་གཤམ་ལ་གསན་གཟིགས་གནང་རོགས་ཞེས་ཞུ་ཡ་ཡིན། ངའི་མིང་ལ་རིག་འཛིན་ལྷ་མོ་ཡིན། ང་ལ་དྭགས་བོད་ཁྱིམ་གཞི་རིམ་འོག་མ་ནས་ཡིན། ད་ང་ལོ་ངོ་20་ཕྱག་ལས་ནས་ད་ལྟ་གདོང་པ་ཡར་བསྟན། སྔོན་མ་ང་གདོང་པ་ཡར་བསྟན་མཁན་གྲས་རེད། ད་ལྟ་མར་བསྟན་ནས་ཨ་ནི་ངས་ལོ་ངོ་20་བྱས་ལས་ཀ་བྱས་པ་དེ་འགྲིག་ཤག་བསམ་ནས་འདི་འདྲས་ཀྱི་འདོད་བློ་ཅིག་ཡོང་གི་འདུག་ལགས། ངའི་མིང་ལ་འདི་ག་ས་ལྷུན་གྲུབ་ཟེར་བ། ཨ་ནི་ང་ད་ལྟ་ལས་གནས་འདི་འདི་རེད། བོད་ཁྱིམ་སྤྱི་ཁྱབ་ནང་ཞིབ་པ། ད་ངས་ཅིག་ངོས་ནས་འདྲ་བསམ་བློ་བཏང་བ་ཡིན་ན། ད་འདི་ནང་ད་བོད་ཁྱིམ་ནང་ལས་ཀ་བྱེད་ཁ་ད་ག་ད་བོད་ཁྱིམ་གཅིག་པོ་མ་རེད། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལས་ཀ་བྱེད་དེ་ང་རང་གི་ད་ཅིག་ག་ས་ཁོ་གནད་འགག་རེ་ཆེན་པོ་ཞེ་པོ་མཐོང་གི་འདུག་ཡ། དཔེ་ཆ་བཞག་པ་ན་ང་ཕར་ཨ་རི་ལ་ཡ་Fulbright Scholarship ལོ་གཅིག་འགྲོ་ཡ་གོ་སྐབས་བྱུང་རེད། ད་ཕ་གི་ལ་ཡ་ཕྱི་རྒྱལ་ལ་ཡ་ང་ཚོ་ཅིག་ག་ས་མི་གི་མི་ཚེ་སྐྱེལ་སྟངས་རེད། མི་ཚེ་གི་ཅིག་ག་ས་དོན་དག་རེད། འདི་དེ་ཁོ་ཅིག་པེ་ཤག་རང་གི་ཆེད་དུ་ར་མ་གཞི་ཁོ་གཞན་པ་གནད་དོན་གང་ཡང་ཅིག་མཐོང་མ་སོང་། ད་ད་ལྟ་ང་སྔོན་མ་དཔེ་ཆ་བཞག་པ་ན་ང་99་ནས་བྱས། ད་ང་དེ་ག་ས་མ་ག་ལ་ཡ་ལྡི་ལི་ལ་མཐོ་སློབ་ཚར་བྱས་བོད་ཁྱིམ་ལ་དེ་ལས་ཀ་བྱེད་ཀྱི་འགོ་བཙུགས་རེད། ལས་ཀ་བྱེད་པའི་བར་དེ་གང་ལྟར་ཅིག་སོ་སོའི་གི་ག་ཚོད་བྱེད་ཐུབ་ཀྱི་ཡོད་ནའི་འཇོན་ཐང་ག་ཚོད་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཅིག་མི་ཚེ་འདི་ཅིག་དོན་དང་ལྡན་པ་འདྲ་བྱུང་སོང་བསམ་གྱི་འདུག་ད་ངེད་ཀྱིས་ལོ་10་ང་ལ་དྭགས་བོད་ཁྱིམ་ལ་ཕྱིན་པ། ཨ་ནི་ལོ་10་ད་ལྟ་བོད་ཁྱིམ་ཅོན་ཏ་ར་ལ་ཨ་ནི་ཞབས་ཕྱི་ཞུས་ནས་བསྡད་དུས་ལ་དཔེ་དགའ་བོ་བྱུང་། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་ཚང་མ་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་རག་པ་མ་ཟད། ཨ་ནི་སོ་སོ་མི་རིགས་ལ་ཞབས་ཕྱི་ཞུ་ཡས་དེ་གོ་སྐབས་དཔེ་མི་སྲིད་རྩ་ཆེན་པོ་ཞིག་རག་སོང་བསམ་གྱི་འདུག་ངའི་མིང་ལ་ཚེ་བརྟན་བཀྲ་ཤིས་ཟེར་གྱི་རེད་བ། ཨ་ནི་ང་ལ་དྭགས་ཀྱི་བོད་ཁྱིམ་གཉེར་པ་ལོ་20་འཁོར་ནས་ད་ད་ལྟ་དེ་20་མཛད་སྒོ་ལ་ཡོང་བ་ཡིན། ད་20་རིང་ལ་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་འདི་གི་བཀའ་དྲིན་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་བཀའ་དྲིན་ལ་བརྟེན་ནས་དཔེ་མི་སྲིད་ཡག་པོ་དང་གྲ་རྒྱས་པོ་དང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་རྒན་ཚེ་རིང་ལགས། ད་ལྟ་ཅིག་ད་རྒན་ལགས་ཕྱག་ལས་གནང་བྱས་ནས་རྒྱུན་རིང་པོ་ཞིག་ཆགས་ཡོད་དུས་སྐབས་སུ་ཅིག་རྒན་ལགས་ཀྱི་སློབ་ཕྲུག་མང་པོ་ཅིག་ད་ད་ལྟ་མཐོ་སློབ་ལ་ཕེབས་མཁན་དང་ཅིག་ཕྱག་ལས་གནང་བཞིན་པ་དང་དེ་འདྲ་ཡོད་ཀྱི་རེད་པས། དེ་གའི་དེ་མཉམ་དུ་ད་དུང་བས་ཨ་ནི་ཅིག་འབྲེལ་བ་རྒྱུན་སྐྱོང་གནང་ཡ་རེད། དེ་འདྲ་ཡོང་གི་ཡོད་ན་རྒན་ལགས། སོ་སོ་བོད་ནས་སླེབས་རྒྱུ་ཡིན་ཙང་བོད་ནས་སླེབས་རྒྱུ་ཅིག་ལ་བསླབ་དུས་ག་ལ་སོ་སོ་ངོས་ནས་གང་ཡོང་ཅི་ཡོང་བྱེད་རྒྱུ་ཅིག་ཡོད་མ་རེད། འོ་འདི་བྱེད་ཤག་འོ་འདི་དུས་ཡིན་ཙང་ད་ང་ག་བ་ཐུག་ནས་དེ་འདྲ་གཡས་གཡོན་ག་བ་འགྲོ་ནས། སློབ་ཕྲུག་ཟུར་པ་དཔེ་མང་པོ་ཡོད། ཨ་ནི་ག་བ་ཡིན་ནའི་ད་ལྟ་ཕྱི་ལོགས་འགྲོ་དུས་སྐྱིད་པོ་འགྲོ་ཞིག་འདུག་ཨ་མ་ལགས་དང་ཆ་མཚོན་པ་ན་ཡང་ཕྲུ་གུ་དེ་འདྲའི་ཨ་མ་ལགས་ཐུག་ག་ཡོང་མཁན་དང་དེ་འདྲ་ཡོང་གི་ན་སློབ་ཟུར་དེ་འདྲ། དམིགས་བསལ་ད་ང་འབྲེལ་བ་ད་འདོད་བློ་སོ་སོ་འདོད་པ་ཁེངས་ཤོས་འགྲོ་ཞིག་མེད་གི་ལ། ད་ང་རང་ངོས་ནས་སོ་སོ་ཨུ་ནུ་གསུམ། དཔལ་འབྱོར་ཡོད་རྒྱུ་དང་ཕ་མ་རྒྱབ་ལྗོངས་ཡོད་རྒྱུ་ལ་ད་དམིགས་བསལ་ལྟ་དགོས་གལ་ཡོད་མ་རེད། ཕ་མ་ཡོད་རེད། གལ་སྐྱོར་རྒྱག་དགོས་ཡོད་མ་རེད་གི་ལ། ཨ་ནི་ད་ང་སོ་སོ་འདོད་པ་ཁེངས་ཤོས་འགྲོ་ཕྲུ་གུ་ཕ་མ་རྒྱབ་ལྗོངས་ཞེ་དྲག་མེད་རྒྱུ། འཕྲོད་བསྟེན་ཐོག་ནས་སྐྱོ་བོ་ཡོད་རྒྱུ། ང་རང་ངོས་ནས་གི་ལ་ག་ཚོད་སྐྱོར་རྒྱག་ཐུབ་ཐུབ་སྐྱོར་རྒྱག་གི་ཡོད། འཕྲོད་བསྟེན་ཐོག་ནས་དཀའ་ངལ་ཐོན་ཡོད་ན་ཡང་མེད་གི་ལ། ནང་ལ་སྐད་ཆ་བཏང་ནས་ཞལ་ལག་ཞིག་མེད་ན་དམིགས་བསལ་སྤྲད་མྱོང་། བ་ཕྱུགས་འོ་མ་ཞིག་མེད་ན་སྤྲད་མྱོང་། བུ་མོ་གཉིས་འདྲ་བོ་ཞིག་ཡོད། ཧ་ལམ་ད་ང་རང་ཕྲུ་གུ་འདྲ་བོ་བྱེད་མྱོང་གི་ལ། དྲང་པོ་བཤད་ན། གཅིག་ད་ལྟ་མ་དེ་ལ་ལས་ཀ་བྱེད་འདུག་གི་ལ། མ་སུ་རི་ལ་དགེ་རྒན་བྱེད་འདུག་གཅིག་ད་ལྟ་ད་དེ་འདྲ་དེ་ལ་ཡོད་གི་ལ། VTC ལ་འགྲོ་རེད་གི་ལ། ལྡི་ལི་ལ་ལས་ཀ་བྱེད་འདུག་ད་ལྟ་ཨ་མ་ལགས་གསུངས་ནང་བཞིན་ད་ལྟ་བུ་མོ་གཅིག་དོ་ལན་ཅེ་ལ་ཕྱག་ལས་གནང་དགོས་གསུངས་ས། གཅིག་ཕ་གིའི་VTC ལ་ཡོད་རེད་གསུངས་ས་ལ། དེ་གའི་ད་ཚུར་ལ་ཡང་ཡར་ལས་གནང་ཕྱོགས་འདྲ་བོ་ཅིག་ག་འདྲ་ཡོད་ན་ད། ལོ་གང་ཚ་འགྲོ་སློབ་གྲྭ་དེ་དུས་ཕ་མ་ཡོད་རེད། རྒྱབ་ལྗོངས་ཕ་མ་རྒྱབ་ལྗོངས་ཡིན་གལ་ཡོད་མ་རེད་གི་ལ། ཨ་ནི་ཨ་མ་ལགས་ང་མར་ཐོན་ན་ད་ ཕ་མ་ལས་ལྷག་ཨ་མ་ལགས་དང་རྒན་ལགས། ངའི་ཧ་སི་བེན་ཌི་གཉིས་མ་གོ་བ་གི་དགེ་རྒན་ཟུར་པ་ཞིག་རེད། ཨ་མ་ལགས་དང་རྒན་ལགས་ལ་དྲིན་ལན་དང་ཤོས་བྱེད་ཀྱི་ཡིན་ལབ་མྱོང་། ངས་ལ་ང་ལ་ད་དྲིན་ལན་ཁྱེད་བྱེད་ཡོད་མ་རེད། ང་ཚོ་ད་གཞུང་བཀའ་དྲིན་ཆེན་པོ་འགྲིག་འགྲོ་གི་རེད་ལབ་ར། ཁྱོད་རང་ཁྱོད་རང་རང་མགོ་ཐོན་པ་བྱེད། ཁྱོད་རང་ཁྱོད་རང་མི་ཚེ་ལ་དཀའ་ངལ་མེད་རྒྱུ་སོ་སོ་བཟོས་ལབ་མེད། ད་ལྟ་མེད་འབྲེལ་བ་ཡག་པོ་ཡོད་ཀྱི་ལ། ད་མོ་རང་སྙིང་རྗེ་སེམས་ལ་ཚོར་བ་ད་བཀའ་དྲིན་ཆེན་པོ་དཔེ་ཡིན། རྒན་ལགས་བཀའ་དྲིན་ཆེན་པོ་དཔེ་ཡིན་ནས་མེད་སེམས་ནང་མེད་ཚོར་བ་དཔེ་ཚོར་བ་མོ་རང་མོ་རང་གི་མེད་བྱེད་སྟངས་ངོ་ནས་ཧ་གོ་ད་གི་ལ་བུ། རྒན་དཔལ་ལྡན་ལགས། ད་ལྟ་བར་སྐབས་ཅིག་ལ་ཡ་ད་ལྟ་བོད་ཁྱིམ་ནང་ལ་དེ་འདྲས་ཅིག་བྱུང་སོང་ལ། སམ་བྷོ་ཊ་གི་ས་མིག་མང་པོ་ཅིག་བཏོན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་བོད་ཁྱིམ་ནང་ནས་དགེ་རྒན་མང་པོ་ཞིག་ཕ་ཡུལ་སམ་བྷོ་ཊ་ནང་ལ་ཡ་ཅིག་གནས་སྤོས་འགྲོ་ཡ་ད་དེ་འདྲས་ཀྱི་དོན་རྐྱེན་བྱུང་སོང་། ཨ་ནི་རྒན་ལགས་དེའི་སྐབས་སུ་ཡང་ཐུགས་ཚོར་ག་འདྲས་རོགས་བྱུང་ཡོད་ན། ལྟེ་བ་ད་ག་ལབ་རེད། དེ་སོ་སོ་ཕེབས་ཡ་དེ་ཡང་ད་སོ་སོ་འདོད་མེད་ར། ཨ་ནི་ག་ད་ག་བ་ཕེབས་ཀྱི་ཡོད་ནས་ཀྱི་ར། ད་ང་ཚོ་བོད་པའི་སྤྱི་ཚོགས་ཅིག་ལ་ནི་ཕེབས་དགོས་རེད་ར། ཨ་ནི་ད་ལྟེ་བ་འདི་ཐོབ་རྒྱག་གོ་རྒྱག་དེ་འདྲའི་དུས་ཚོད་ཅིག་ལ་ཅིག་ཕེབས་འགྲོ་དུས་ཙ་ནི་ཨ་ནི་ཕར་ཕྱོགས་ས་མིག་སྟོང་པ་ཐོན་ས་འདི་དངོས་གནས་ཁོ་རང་དཔེར་ན་ང་ཚོ་ལ་དྭགས་བོད་ཁྱིམ་འདྲ་བོ་ཆ་བཞག་པ་ཡིན་ན་ཕེབས་མཁན་དགེ་རྒན་ཕལ་ཆེར་གཉིས་གསུམ་ཅིག་བྱུང་ཡོད་ཀྱི་རེད་ར་བ། ཨ་ནི་འདི་དུས་ཙ་ནི་ལམ་སང་དགེ་རྒན་རག་ཁག་པོ་འདི་གང་ན་དམིགས་བསལ་ལ་དྭགས་སུ་འགྲོ་བ་ཡིན་ན་དགེ་རྒན་དཔེ་རག་ཁག་པོ་ཡོད་རེད་བ། ད་ས་ཆ་གཞན་པ་འདི་ཚོ་ཡིན་ན་ས་ཆ་གནས་སྟངས་སྐྱིད་པོ་རེད། ཨ་ནི་དགེ་རྒན་རག་ཡ་ལས་སླ་པོ་ཡོད་དུས་ཙ་ནི་ཨ་ནི་དགེ་རྒན་རག་ཁག་པོ་ཡོད་དུས་ཙ་ནི་དེ་ས་ང་ཚོ་དཀའ་ལས་འཕྲད་སྲིད་ར། ཁོ་རང་ཚོ་ཕེབས་དུས་ཙ་ནི་སོ་སོ་གི་རྒྱབ་ལྗོངས་ཀྱི་བསམ་བློ་བཏང་ནས་ཕེབས་ཡོད་རེད་བ། ཨ་ནི་འདི་ལ་ངས་ད་དགེ་སྐྱོན་གྱི་ང་ལ་ཐུག་མི་འདུག། ཨ་ནི་ཡང་རྒན་ལགས་དེའི་སྐབས་སུ་ཕེབས་ཡ་འདོད་པ་འདྲ་བྱུང་མེད་ན། སོ་སོ་འདྲ་བོ་ཆ་བཞག་པ་ཡིན་ན་སོ་སོ་སློབ་སྦྱོང་བྱེད་ས་ད་ག་རང་ད་ཅི་ངས་ལ་ཞུ་བ་ནང་བཞིན་རེད། ད་དངོས་གནས་གཅིག་སྤྱིར་བཏང་ཕ་མ་ད་བཀའ་དྲིན་ཆེན་པོ་རེད་དེ། ད་དངོས་གནས་གཅིག་ང་ཚོ་སློབ་སྦྱོང་གི་སྤྲད་སྟངས་ཀྱི་ཆ་ནས་བཞག་ན་ང་ཚོ་ཕ་མ་ལས་ཕལ་ཆེར་ད་བོད་ཁྱིམ་ལས་དྲིན་ཆེ་ཅེས་ད་ངས་དྲན་མི་འདུག། ང་ད་འདི་འདྲའི་ད་ཅིག་འཛུལ་ཡ་གི་འདི་འདྲའི་བསམ་བློ་ནང་ལ་སླེབས་མ་སོང་། ལགས་སེ། དེའི་ཐོག་ལ་ཡང་རྒན་ལགས་ཀྱིས་ཡང་དགོངས་ཚུལ་འདྲ་བོ་བྱུང་ཡོད་ན། བོད་ཁྱིམ་ནས་དགེ་རྒན་མང་པོ་ཅིག་ད་རྣམ་པ་ཚོའི་སམ་བྷོ་ཊ་ནང་ལ་འདུག་སེ་ཕེབས་སླེབས་ར། སྤྱིར་བཏང་སྤྱི་ཚོགས་ནང་ལ་ད་དེ་ཁ་རྒྱུན་ཡོད་པ་ནང་བཞིན་རྩྭ་བཟང་ས་དང་ཆུ་བཟང་ས་ལ་ཕེབས་འགྲོ་གི་འདུག་མང་ཆེ་འགྲོ། ད་ཕྱི་རྒྱལ་ཁག་ལ་མང་པོ་ཕེབས་སོང་ཁྱེད་ཀྱིས། ཨ་ནི་ད་དགེ་རྒན་ལས་ཀ་ག་བ་བྱེད་པ་ཡིན་ན་སྤྱི་ཚོགས་བོད་པའི་ཕྲུ་གུ་སྒང་ལ་བབས་བབས་རེད། ད་བབས་ས་དེ་ཡིན་འདྲ་འདྲ་བོ་ཅིག་ཚོར་སོང་། ད་ཁོང་ཚོ་ཕར་འགྲོ་ཡ་དེ་ད་ཁོང་ཚོ་གཞོན་སྐྱེས་རེད། ལོ་གཉིས་གསུམ་བཞི་ལྔ་ཅིག་ཨ་ནི་བོད་ཕྲུག་ཁྱིམ་སྡེ་ལས་ཀ་བྱེད་ཡོད་རེད། ཕར་ཕྱོགས་ལ་ད་དངུལ་ཏིས་ཕོན་ཆེ་ཅིག་རག་གོ་རེད་ར། དེ་ཡིན་དུས་ག་ལ་ད་ཡང་སོ་སོ་མི་ཚེ་ཆེད་དུ་སོ་སོ་སྒེར་གྱི་མི་ཚེ་ཆེད་དུ་ད་འགྲོ་ཆོག་ར། འགྲོ་ཆོག་རེད། འགྲོ་བཀག་ཡ་ཡོད་མ་རེད། ཡིན་ནའི་ང་ཚོ་ད་ལྟ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་དང་ཤེས་རིག་བར་དུ་ལ་དམིགས་ཡུལ་ད་གཅིག་རེད་དེ། ཡིན་ནའི་ད་ང་ཚོ་ལ་འདི་དགེ་རྒན་འདི་ཚོ་ཐོན་དུས་བརྡབ་གསིག་ཨོ་ཙམ་བྱུང་། ལགས་སོ། རྒན་ལགས་ལྟ་བུ་ན་ད་ད་ལྟའི་ཆ་ལ་རྒན་ཡོལ་ཞུས་ནས་ཕར་བཞུགས་ཏེ་ཆགས་བསྡད་ཡོད་རེད་བ་ལ། དེ་ནས་འདུག་སོ་ད་སྤྱིར་བཏང་གི་ད་ལྟ་རྒན་ཡོལ་གྱི་ཐད་ལ་ཡ་སམ་བྷོ་ཊ་གི་ཐོག་ནས་ཨ་ནི་ཅིག་རྣམ་ཚོའི་ཐོབ་ཐང་རེད། དེ་གའི་དེ་ཐོག་ལ་མཐུན་རྐྱེན་སྦྱོར་སྤྲོད་ཀྱི་ཐད་ལ་ག་འདྲ་འགྲོ་གི་ཡོད་ན། ད་ང་ཚོ་རྒན་ཡོལ་ཕྱོགས་ལ་ད་ད་ལྟ་རྒན་ཕོགས་གནང་གི་ཡོད་རེད། ཨ་ནི་འདི་ནང་བཞིན་ད་ལྟ་སྨན་དོད་དང་ཆ་ཚང་ཡོད་རེད། སློབ་གྲྭ་གཞན་པ་དེ་འདྲ་ཡིན་ན་ཨ་ནི་འདི་འདུག་བ། རྒན་ཡོལ་ཆ་ཚང་ན་ཨ་ནི་ཁང་པ་དང་ལས་ཤག་དང་ཅིག་མང་པོ་ཞིག་གནང་གི་འདུག་བ། རྒན་ཡོལ་ཞུ་ས་ལ་ཅིག་འདི་ད་ལྟ་བར་དུ་ཨ་ནི་ང་ཚོ་སམ་བྷོ་ཊ་ལ་ཨེ་འདྲ་ཁྱོན་ནས་རང་ཡོད་མ་རེད། ད་ད་ལྟ་བར་དུ་ཞབས་ལོ་ཆ་ཚང་དུ་གཞོན་པའི་དུས་ལ་ཆ་ཚང་ལོ་ཨ་ནི་སློབ་གྲྭ་ཞིག་ནང་ལ་འཚོ་བ་སྐྱེལ་བསྡད་དེ་འདུག་ག་ལ། མར་ཐོན་ཡོང་དུས་ང་ཚོ་དགེ་རྒན་ལས་བྱེད་མང་པོ་ཅིག་ཡོད་རེད་སམ་བྷོ་ཊ་ནང་ལ། དངོས་གནས་ཁོ་རང་མར་ཐོན་ནས་ཡོང་དུས་ག་ལ་མགོ་འགུལ་ས་མེད་རྒྱུ་ཅིག་ད་ལྟ་ཕྱག་ལས་གནང་བཞིན་པ་འདི་འདྲའི་མང་པོ་ཅིག་ཡོད་རེད། འདི་ཚང་མ་སེམས་འཚབ་འདུག་ཨ། ཚང་མ་རྒན་ལགས་ཚང་མ་གཞོན་དུས་ཆ་ཚང་བོད་གཞུང་གི་ད་ཞབས་ཕྱི་ཞུས། ཨ་ནི་མཐའ་མ་ད་རྒན་ཡོལ་ཐོན་པའི་སྐབས་དུ་ལ་ཁང་པ་མགོ་འགུལ་ས་བཅས་མེད་རྒྱུ་བྱས་ནས་ད་མང་ཆེ་ལ་སེམས་འཚབ་དེ་འཕྲད་བསྡད་ཤག་ཨ་ནི་ཁ་ཤས་ད་ཡང་རྒན་ཡོལ་ཐོན་བཞིན་པ་འདི་ཚོ་གི་དཀའ་ངལ་འདི་འཕྲད་ཙང་མ་འོངས་པ་རྒན་ལགས་འདི་ཚོ་ལ་དཀའ་ངལ་མ་འཕྲད་པའི་ཆེད་དུ་ལ་ཁ་སང་ཡར་ཨེ་འདྲ་ཞུས་རེད། ཨེ་འདྲ་གནང་རོགས་བྱེད། འདི་ཐོག་ལ་འདི་སྐུ་མཁྱེན་དགོངས་པ་བཞེས་རོགས་བྱེད་ལབ་ནས་ཡར་ཞུས་པ་བཞིན་སོང་། ཨ་ནི་ང་རང་ཚོ་གི་འགན་འཛིན་མཆོག་གིས་ཡིན་ནའི་དེ་ག་ལ་ང་ཚོ་ཏན་ཏན་དགོངས་བཞེས་ཡོད་གསུང་གི་འདུག་སྤྱིར་བཏང་གི་རྒན་ལགས་ད་ལྟ་སམ་བྷོ་ཊ་གི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡོད་རེད་བ། དགེ་རྒན་ལས་བྱེད་ལ་དེ་གི་རྒན་ལགས་ལ་འདོད་པ་ཁེངས་པ་ཅིག་ཡོང་གི་ན། ད་འདོད་པ་ཁེངས་པ་འདྲ་བོ་རེད། ད་ད་ལྟ་ང་རང་འདི་གཞུང་གི་ཞབས་ཕྱི་ཞུས་ནས་ན་ཚ་ཡི་དཀོན་པ་འདུག་བ། འདྲ་ཞེ་ན་ད་ཛ་དྲག་པོ་དེ་འདྲ་བྱས་ད་ན་མྱོང་མེད། ད་གཞུང་གི་ཞབས་ཕྱི་ཞུས་ན་ཡང་འདྲ་ན་ཚ་དཀོན་པ་འདྲ་བོ་ཞིག་ང་རང་ཨེ་འདྲ་ག་དུས་ནས་འདི་བསམ་བསྡད་ཀྱི་ཡོད། རྒན་ཚེ་རིང་ལགས་ད་ལྟ་བོད་ཁྱིམ་ལྟ་བུ་ཆ་མཚོན་པ་ཡིན་ན། སློབ་གྲྭ་རྒན་པའི་དགེ་རྒན་གྱི་ནང་ལོགས་ནས་ཨ་ནི་ཅིག་ཚན་རིག་དགེ་རྒན་དང་ཨང་རྩིས་དགེ་རྒན་ལ་ནི་ཡང་ཅིག་གླ་ཕོགས་འཕར་མ་ཅིག་འདུག་ལ། ད་དེའི་གི་ཐད་ནས་ཡང་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་བོད་པའི་ཤེས་ཡོན་བསྟི་གནས་ནང་གལ་ཆེ་ཤོས་དེ་བོད་ཡིག་རེད། བོད་ཡིག་གི་ད་ཉར་ཚགས་བྱེད་དགོས་ཀྱི་འདུག་ཅིག་མང་པོ་གསུངས་འདུག་ར། དེ་ནས་འདུག་སོ་བོད་ཡིག་དགེ་རྒན་ཚོས་ཀྱི་ཡང་དེའི་གི་ཐད་ལ་གསུང་སྐྱོན་གྱི་མེད་ན་དེ་ནས། སྐད་ཡིག་ད་ང་ཚོས་དང་ཤོས་དེ་ད་ང་ཚོས་བོད་ཡིག་དེ་གལ་ཆེ་ཤོས་རེད་དེ། ཡིན་ནའི་ད་ལྟ་འདི་ངའི་བསམ་པར་ད་ག་ཅི་ནས་ད་འདི་ ཐེ་བ་འདི་ག་ཅི་ནས་ཨང་རྩིས་དང་ཚན་རིག་དགེ་རྒན་ལ་སྤྲད་ཡོད་རེད་ལབ་ན། ཨང་རྩིས་དགེ་རྒན་དང་ཚན་རིག་དགེ་རྒན་དཀོན་དྲགས་ནས་མ་གཏོགས་གཞན་ཡང་ཁོ་སློབ་ཚན་བྱེ་བྲག་ཅིག་གལ་ཆེ་ཆུང་ལ་ལྟ་ནས་འདི་སྤྲད་ཡོད་རེད་བསམ་གྱི་མི་འདུག་བོད་དགེ་རྒན་ང་ཚོ་དྭངས་ཤིང་ལྡན་པ་བདེ་བ་ག་ཚོད་ཡིན་ནའི་ཝ་ར་ཎ་སི་ནས་ཐོན་ནས་ད་ག་རེ་ཡིན་ནའི་གང་ལྟར་ཡག་ཐག་ཆོད་འདུག་དགེ་རྒན། སོ་འདི་ཡིན་དུས་ག་ལ་ང་ཚོ་ཚན་རིག་ཨང་རྩིས་དགེ་རྒན་འདི་དམིགས་ཡུལ་རྒྱབ་ལྗོངས་ངས་འདི་འདྲ་བོ་བསམ་གྱི་འདུག་ད་ཅིག་ཐེ་བ་ཞིག་སྤྲད་ན་ཨ་ནི་དགེ་རྒན་གཏན་དུ་བསྒྱུར་བྱེད་མཁན་བྱེད་བཞིན་པ་དེ་ཚོ་བསྒྱུར་ང་བསྡད་མཁན་དང་ཡང་རྗེས་མ་མང་ད་བསམ་ཡས་སྟོང་པ་ཆགས་ན་འདི་རག་ཡ་ཆེད་དུ་རེད་བསམ་གྱི་འདུག་ལགས་སེ། རྒན་དཔལ་ལྡན་ལགས་ཡང་དེའི་ཐོག་ལ་ཡ་ཅིག་ལས་བྱེད་གཅིག་གི་མཐུན་རྐྱེན་གྱི་དེའི་ཐོག་ལ་ཡང་དགོངས་ཚུལ་དེ་འདྲ་ཡོད་ན། མཐུན་རྐྱེན་དང་དངོས་གནས་བོད་ཁྱིམ་ལ་མཐུན་རྐྱེན་ཧང་སང་ཡག་པོ་རེད། ད་ལྟ་དཔེར་ན་སྨན་གྱི་ཐོག་འཕྲོད་བསྟེན་གྱི་ཅིག་འགྲོ་སྟངས་ཤིག་འདུག་བ། དེ་ང་ཚོ་བོད་ཁྱིམ་འདྲ་བོ་ཆ་བཞག་ན་སོ་སོ་གི་བླུག་ཡ་གི་ཚད་ཞིག་ཡོད་རེད། དེའི་བརྒྱ་ཆ་ཚད་ཞིག་ཡོད་རེད། འདི་བརྒྱ་ཆ་100འདྲ་བོ་ཞིག་བླུག་པ་ཡིན་ན། གལ་སྲིད་ང་ཚོ་ལ་དྭགས་འདྲ་བོ་ཆ་བཞག་པ་ཡིན་ན་སོ་སོ་གི་བླུག་ཡས་ཀྱི་ཚད་བརྒྱ་ཆ་100ཞིག་བླུག་ཡོད་ན། ཨ་ནི་གནམ་གྲུ་གི་དོས་ཞིག་ཡོད་རེད་བ། ཆ་ཚང་རག་གི་རེད། ཨ་ནི་འདི་ནས་ག་རེ་མ་སྨན་བཅོས་བྱེད་ག་ཕེབས་པ་ཡིན་ནའི་རེད་བ། སྨན་བཅོས་བྱེད་ག་ཕེབས་པ་ཡིན་ནའི་གི་ད་གཞུང་གི་སྨན་ཁང་ཞིག་བཏོན་པ་ཡིན་ན་གང་ལྟར་འགྲོ་སོང་ཆ་ཚང་གནང་གི་རེད། དེ་ནས་ད་ཡང་དེ་འདྲས་འདུག་བ། སྨན་ཁང་ཁ་ཤས་ཕྱེད་ཀ་གཞུང་ཕྱེད་ཀ་སྒེར་ཡིན་པ་དེ་འདྲས་འདུག་བ། འོ་འདི་འདྲས་ཡིན་ན་80%གི་འདུག་སེ་གནང་གི་རེད། སྤྱིར་བཏང་ད་ལས་བྱེད་རྒན་ཡོལ་ལ་ཕེབས་ཀྱི་ར་གི་ལ། རྒན་ཡོལ་ལ་ཕེབས་དུས་སྐབས་སུ་ཡང་བོད་ཁྱིམ་ངོས་ནས་ཅིག་མཐུན་རྐྱེན་སྦྱོར་སྤྲོད་དེ་འདྲས་ག་འདྲས་འགྲོ་བྱུང་ན། སྔོན་མ་པ་རུ་ཅིག་ལ་ག་རེ་བྱུང་རེད་ལབ་ན། བོད་ཁྱིམ་ཆ་ཚང་ལོ། ཨ་ནི་ང་ཚོ་PFགི་སྐོར་ལ་དེ་དཀའ་ལས་ཆེན་པོ་ཅིག་དེ་འགྲོ་བསྡད་ཡོད་རེད། ཨ་ནི་དཔེར་ན་ད་བོད་ཁྱིམ་ཆ་ཚང་ལོ་ད་ལྟ་PFདེ་ད་རག་ཡོད་རེད་ད་ལོ། འདི་ཚང་མ་ད་དངོས་གནས་བོད་ཁྱིམ་གྱི་མཐུན་རྐྱེན་རེད་བ། ཨ་ནི་ཨ་མ་ལགས་ཡང་དེའི་ཐོག་ལ་ཡང་དགོངས་ཚུལ་དེ་འདྲ་ཡོད་མིན་ན། ང་ཚོ་སློབ་གྲྭ་ང་ནི་ཞིམ་པོ་ཡོད་མེད་ད་དང་པོ་བཞག་ཡ་རེད་ལ། དེ་སྐྱོ་གང་བྱུང་མི་ཤོད་མ་རེད། ད་ལ་སྐྱོ་གང་བྱུང་མ་རེད། ད་འདི་གྲོ་རྒྱག་ན་མ་རྒྱག་ད་རང་ཟེར། ཞོགས་ཀས་ཀྲིང་མོ་གཅིག་ཡོད་རེད། ནག་པོ་རེད། མཁྲེགས་པོ་མཁྲེགས་རྐྱང་རེད་ར། དགོང་དག་ཀྲིང་མོ་གཅིག་མི་ཤོད་མ་རེད། ཚེ་ཞིམ་པོ་འདི་ད་བཞག་ཡ་འདི་དགོས་དམ་ག་གོ་རེད་མ་རེད། ད་ལྟ་ཆ་བཞག་ན་ད་གང་ལ་TCVནང་གི་ལ་ང་ལས་ཀ་བྱེད་ནི་ལོ་20། ཉི་མ་ལ་ན་ད་TCVནང་ན་སོ་སོ་སློབ་གྲྭ་TCVབོད་ཁྱིམ་ལ་བསྡད་མེད་དུས་ཀྱི་ལ་TCVཚོ་རྒྱལ་སྒོ་ཆག་དགོས་མི་འདུག་ར་གི་ལ། ད་ལྟ་བསམ་བློ་བཏང་དུས་མེད། ལོ་20་TCVནང་བསྡད་ནི། ཁེ་ཕན་མ་ཞིག་གྱོང་ད་གས་རག་མི་འདུག་གི་ལ། ང་ཆ་བཞག་ན་བོད་ཁྱིམ་སློབ་གསོ་ད་གས་མེད་ར་གི་ལ། ཡིན་ནའི་བོད་ཁྱིམ་དཔེ་བཀའ་དྲིན་ཆེན་པོ་རེད་ཤག་ཕྱོགས་ག་ནས་བསམ་བློ་བཏང་དུས། བཙན་བྱོལ་ནང་ལ་སློབ་གྲྭ་མང་པོ་འདུག་ར། ཡིན་ནའི་བོད་ཁྱིམ་འདྲ་བོ་ད་ང་བཀའ་དྲིན་ཆེན་པོ་ཅིག་མཐོང་མ་སོང་། ང་ཆ་བཞག་ན་མེད་TCVགླ་ཆ་ད་གས་ཁྲི་གཅིག་ལྷག་ཙམ་ཞིག་ཡོད་མ་རེད་ར་གི་ལ། ཡིན་ནའི་མེད། སེ་ཅིག་ལས་བྱེད་ཡིན་ན་གླ་ཆ་ད་ཆེན་པོ་ཡོད་ཀྱི་རེད། ཡིན་ནའི་ཕྲུ་གུ་ཕིས་ཚང་མ་སོ་སོ་རྒྱག་དགོས་འདུག་གི་ལ། ང་ཚོ་ང་ཡིན་ན་ཕྲུ་གུ་གཉིས་ཡོད་ར་གི་ལ། ཕིས་ཨ་ན་ཤི་ཅིག་རྒྱག་དགོས་མ་རེད། སོ་སོ་རང་གིས་འཇོན་ན་ཕྲུ་གུ། སློབ་དཔོན་ཚང་མ་གཞུང་གི་ཡོད་ཤག་གི་ལ། མཐུན་རྐྱེན་ཚང་མ་གཞུང་གི་ཡོད་རེད། ངས་སློབ་གྲྭ་གཞན་པ་ལ་མཐོང་སོང་། འདི་མེད་བེ་བི་རུམ་འདྲ་བོ། སེ་ཅི་འདྲ་བོ་ལ་མེད་བེ་བི་རུམ་མེད་རྒྱུ་འདྲ་བོ་མཐོང་སོང་། ད་བོད་ཁྱིམ་འདྲ་བོ་ཡིན་ན་གི་ལ་བེ་བི་རུམ་གི་མཐུན་རྐྱེན་ཡོད་རེད་ཤག་ད་ཁྱིམ་ཚང་ཨ་མ་གི་ཕྲུ་གུ་མ་ཡིན་པ་ཡིན་ན་ལྟོ་དོད། ཟླ་བ་ཟླ་བ་ལ་གནང་ཡས་ཅིག་སློབ་གྲྭ་གཞན་པ་ཡིན་དུས་ཡོད་ང་གོ་མྱོང་མེད་དྲང་པོ་བཤད་ན། ཁ་ཅིག་པས་TCVལ་དཔེ་རྒྱབ་བཤིག་རྒྱག་གི་འདུག་གི་ལ། ཡག་པོ་ད་དུས་མེད། ད་ག་རང་TCVའཚར་ལོངས་བྱེད་མཁན་རང་ཡང་TCVལ་རྒྱབ་བཤིག་རྒྱག་མཁན་འདྲ་བྱེད་འདུག་ངས་ལས་ཚེ་ཁ་ཅིག་ད་ལབ་ཡོད། ཨ་མ་ཁྱེད་རང་ཚོ་TCVཕྲུ་གུ་མ་རེད་ཟེར་ན་TCVཡིན་དེ་ལབ་ཡོད་ལབ་མྱོང་ཡོད། ལགས་སེ། ཨ་ནི་ད་ཡང་རྒན་བྱང་ཆུབ་ལགས་ཡིན། རྒན་བྱང་ཆུབ་ལགས་ད་ད་ལྟའི་བར་དུ་དུ་ཞིང་སློབ་གྲྭའི་ནང་ཕྱག་ལས་གནང་བའི་རིང་དེ་ལ་ཡ་ད་ཟློས་གར་གྱི་སློབ་ཁྲིད་གནང་ཡོད་ར། དེ་ནང་ནས་ཡང་ཅིག་རྒན་ལགས་ཀྱིས་སློབ་ཁྲིད་གནང་བཞག་པའི་ནང་ལོགས་ནས་ཕྲུ་གུ་གི་དགའ་མོས་ཆེ་ཤོས་གཞས་ཅིག་རྒན་ལགས་ཡང་འབུལ་ལམ་ཞུ་རོགས་ཞུ། སློབ་གྲྭ་འགན་དངོས་གནས་ཞུས་བྱས་ཨ་ནི་ལོ་བཞིའི་ནང་ལོགས་ནས་ད་སྤོན་ཊ་ལྷ་མོ་ཚོགས་པ་བཙུགས་བྱས་ཐོག་ག་ལ། ཨ་ནི་ད་ལྷ་མོ་ཚོགས་པ་འདི་ང་ཚོ་ཟློས་གར་རྒན་ལགས་དབུས་ནས་རྒན་བསམ་གཏན་ལགས་དང་རྒན་འོད་ཟེར་ལགས་ཀྱིས་སློབ་ཁྲིད་གནང་གི་ཡོད་རེད། རྒན་ལགས་ཀྱིས་ང་ལ་རྨོ་གི་རྣམ་ཐར། ལྷ་དང་བླ་མ་དྲང་སྲོང་ཆེན་པོ་ལ། མ་རིག་འཁོར་བ་བསྐྱབས་པའི་སེམས་ཅན་ཀུན་ལ་ཐུགས་རྗེས་གཟིགས་ལབ་ཅིག་རྒན་བསམ་གཏན་ལགས་ཀྱིས་སློབ་ཁྲིད་གནང་སོང་ར། ད་དེ་དྲན་པ་བརྟན་ཤོས་འདྲ་བོ་ཞིག་འདུག་དྲང་སྲོང་ཆེན་མོ། མ་རིག་འཁོར་བ་དེ་ང་ཁྱབ་པའི་ལ་སེམས་ཅན་ང་ཀུན་ལ་ཐུགས་རྗེ་གཟིགས། ལགས་སེ་རྒན་ཐུགས་རྗེ་གནང་། ད་ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་ཤེས་ཡོན་ལྟེ་གནས་ཁག་མང་པོ་ཞིག་ཡོད་རེད་བ་ལ། དེ་གའི་དེ་ནང་ལ་ཡ་འཛིན་སྐྱོང་རེད། ད་ག་ནང་བཞིན་ཤེས་ཡོན་རེད། དེ་གའི་དེ་ཐོག་ལ་ཡ་བསྒྱུར་བཅོས་དེ་འདྲས་དེ་འདྲས་ཅིག་གནང་ན་ཨ་ནི་མ་འོངས་པའི་བཙན་བྱོལ་བོད་མི་གི་ཤེས་ཡོན་གྱི་གནས་བབ་ལ་ཡར་རྒྱས་ཡོང་ས་རེད། འཛིན་སྐྱོང་གི་སྟངས་འཛིན་ལ་གནས་བབ་ཡར་རྒྱས་ཡོང་ས་རེད་ལབ་ཡ་གི་དགོངས་ཚུལ་དེ་འདྲས་ཡོད་ན། སློབ་གྲྭ་ཁག་མང་ཆེ་སློབ་ཕྲུག་འདི་ད་ཉུང་རུ་ཉུང་རུ་འགྲོ་གི་རེད་བ། ང་རང་གི་དུས་ད་བསམ་ཚུལ་ལ་ནི་རེད། བསམ་འཆར་ལ་ནི་རེད། སྤུ་གུ་ཉུང་རུ་འགྲོ་ས་སློབ་གྲྭ་ཟླ་སྒྲིལ་བྱེད་ཐུབ་ན་ཨ་ནི་དགེ་རྒན་མ་འདང་ང་དེ་ཚོ་ལ་དགེ་རྒན་ད་ཏག་ཏག་ཚད་ཏག་ཏག་རག་ཐུབ་ཡ། སྤུ་གུ་ཤེས་ཡོན་ལས་ཡར་རྒྱས་བཏང་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་དགེ་རྒན་ལ་སྤྱི་བཏང་གི་གྲོས་ཚོགས་ནང་ག་རེ་ཡིན་ནའི་དགེ་རྒན་ལ་ག་རེ་ཟ་མཐོང་དགོས་རེད། ཆེ་མཐོང་དགོས་རེད། གསོལ་ཕོགས་སྤར་དགོས་རེད། རྟག་པར་དེ་གྲོས་ཆོད་འདི་སླེབས་བསྡད་ཀྱི་ཡོད་རེད། ཡིན་ནའི་མར་བབས་དུས་ག་ལ་ནི་དགེ་རྒན་ལ་ཡང་གཅིག་པ་གཅིག་མཚུངས་ཅིག་བྱེད་ཀྱི་མེད་པ་རྣམ་པ་འདྲ་མཐོང་སོང་ང་རང་། ད་ལྟ་ཉེ་ཆར་ང་ཚོ་ཡུལ་ཐང་གུན་གསབ་ཅིག་འཕར་ཚར་རེད། གཞུང་སྒེར་ལས་བྱེད་ལ་བརྒྱ་ཆ་5ཅིག་སྤར། ཨ་ནི་དེ་ཡས་སྤྱི་ཟླ་དང་པོ་ནས་འདི་གནང་བ་རེད་ཁོང་ཚོ་ལ། ཨ་ནི་ང་ཚོ་སམ་བྷོ་ཊ་ལས་བྱེད་འདྲ་བོ་ཡིན་ན་སྤྱི་ཟླ་བཞི་པ་ནས་སྤྲད། ཨ་ནི་བརྒྱ་ཆ་3མ་གཏོགས་སྤར་ཡོད་མ་རེད། དངོས་གནས་བྱས་ན་འོ་དེ་གཞུང་སྒེར་ལས་བྱེད་དང་དགེ་རྒན་སུ་ཡིན་ན་གཅིག་མཚུངས་ཅིག་སྤར་ཐུབ་ན་ཨ་ནི་ད་དགེ་རྒན་ལ་མཐོང་དགོས་རེད། འདི་བཤད་དེ་ཏག་ཏག་ཅིག་བསྡད་དགོས་རེད་བསམ་གྱི་འདུག་ང་རང་བསམ་ཚུལ་འདྲ་བོ་དེ་ཡིན། སྔོན་མ་བོད་གནས་སྐྱོད་སྤུ་གུ་འདི་ཚོ་སློབ་སྦྱོང་བསླབ་སྟངས་དང་བཅུད་ཐབས་ལམ་དང་འདི་ཚོ་དང་ད་ལྟ་སྤུ་གུ་འདི་ཚོ་ལ་འགྱུར་བ་བཏང་དགོས་འདུག་ང་ཚོ་འགྱུར་བ་མ་བཏང་ན་སྔོན་མ་སྔོན་མ་ནང་བཞིན་བྱེད་སྟངས་འདི་བྱེད་བསྡད་ན་མི་ཏག་ཏག་བསྡད་ཀྱི་མི་འདུག་འདི་ནང་བཞིན་གྱི་ད་ལྟ་ཡིན་ནའི་ད་འཛིན་གྲྭ་ཚོགས་ཐེངས་མང་རུ་བཏང་། འཛིན་གྲྭ་གི་གྲངས་ཀ་སྤུ་གུ་ཡིན་ནའི་མང་རུ་བཏང་བྱས་ན། Effective Teaching ལབ་ཡོད་ར། འོ་དེ་ལ་གཅིག་ལྟ་འོ་དོ། ཡང་སློབ་གྲྭ་ཁ་ཤས་ཁ་ཤས་ན་དགེ་རྒན་དེ་མི་འདུག་ཨ། སློབ་ཚན་འདི་ག་ཅིག་ཡོད་མ་རེད། འདི་ག་ཅིག་ཡོད་མ་རེད། འདི་ག་ཅིག་ཡོད་མ་རེད་ལབ་དུས་ག་ལ་དགེ་རྒན་རྒྱབ་བཤིག་རྒྱབ་འགྲོ་དུས་ག་ལ་འགན་འཛིན་དེ་ཚོ་ཡང་འཆར་གཞི་གསར་བ་ཅིག་ཡང་ག་རེ་ཞིག་བྱེད་འོ་དོ། འཆར་གཞི་ཞིག་བཀོད་ཡིན་ནའི་རེད། ག་རེ་ཡིན་ནའི་འོ་འདི་འདྲ་ཅིག་བྱེད་ཐུབ་ན་ཡག་པོ་ཡོང་ས་རེད། ད་སློབ་གྲྭ་ནང་ལ་སྤུ་གུ་དང་འབྲེལ་བ་ཤུགས་ཆེ་ཆགས་དགོས་ར་ང་ཚོ། ཨ་ནི་བར་དུ་དེ་ལ་དགེ་རྒན་ཁ་ཅིག་ནི་དགོངས་པ་ཞུ་འགྲོ་དུས། རྒན་ལགས་བར་དུ་ལ་དགེ་རྒན་མེད་ནི་ཟླ་བ་གཅིག་ཟིན་ལྷག་རྒྱུ་ཡིན་ཏེ། སློབ་གྲྭ་གཞན་པ་ལ་འདུག་སློབ་གྲྭ་ཚང་མ་ལ་འདི་འདུག་ཨ་རྒན་ལགས། དགོངས་པ་ཞུ་དུས་ནི་ཨིན་དེ་ག་ལ་མེད། འཐུས་ཤོར་མང་ཤོས་སྤུ་གུ་ལ་འགྲོ་འདུག་ཨ་རྒན་ལགས། ད་སློབ་སྦྱོང་སྤུ་གུ་སློབ་སྦྱོང་དོ་སྣང་མི་འདུག་ལབ་དུས་ཟླ་བ་གཅིག་གཉིས་དགེ་རྒན་མེད་དུས་ད། ད་སྐྱོ་རོ་ག་ར་སྐྱོ་རོ་མི་ཤེས་ད་འགྲོ་ཡ་ཡོད་མ་ར་རྒན་ལགས། ཨིན་དེ་གི་མེད་འབུལ་རྒྱུ་རང་ཡིན། TCV ནང་ལ་ལོ་ག་ཚོད་ཞབས་ཕྱི་ཞུས་ཡིན་ན། ལྔ་ཞུས་ཡིན་ན་འདྲ། བཅུ་ཞུས་ཡིན་ན་འདྲ་ར། TCV བཀའ་དྲིན་ཆེན་པོ་ཡོད། ཚོར་ཡས་དེ་གལ་ཆེན་པོ་དཔེ་བཞག་དམིགས་བསལ་TCV ནང་འཚར་ལོངས་བྱེད་རྒྱུ་དེ་ང་རང་འབུལ་རྒྱུ་རང་ཡིན། ཨ་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་སྤྱི་ཚོགས་ག་བ་ལ་ཡིན་ནའི་སོ་སོ་གི་སྤྱི་ཚོགས་དེ་ལ་ངོས་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་རེད་དྲན་འདུག་ལགས་སེ། ཨ་ནི་རྒན་ལགས་རྣམ་པ་ཚོས་ང་ཚོའི་ལས་རིམ་ལ་འདུག་སེ་དང་ལེན་གནང་བྱས་ནས་བཅར་འདྲི་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞེས་ཐུགས་རྗེ་ཆེ།